ནས་འདི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ནས་2006་གི་རིང་གསོ་རིག་སྨན་པའི་ཤེས་ཡོན་གོང་འཕེལ་ཆེད་དུ་ཟབ་ཁྲིད་གོ་སྒྲིག་ཞུས་པའི་སྐབས་དེ་ལ་ནི་དེ་རིང་ཞོགས་ཀས་དེ། སེམས་དང་སེམས་བྱུང་དང་རྣམ་ཤེས་འཇུག་ཚུལ་དེ་འདྲའི་སྐོར་ལ་ཅིག་བཤད་རོགས་བྱས། བཀའ་གནང་བ་ནང་བཞིན་བཅར་འདྲི་འགོ་ཚུགས་ཟིན་ཡིན། ད་རྩ་བའི་ང་ཚོ་འདི་ཚོ་རྣམ་པ་ཚོ་ཚང་མ་མཁྱེན་རྒྱུ་ཡོད། འདི་ནང་ངས་སྤྱི་བཏང་བྱས་ན་ད་ལྟ་རྒྱབ་ལྗོངས་འདྲ་བོ་ཅིག་ཞུས་པ་ཡིན་ན་ཁ་ཤས་ཅིག་དོ་སྣང་བྱེད་དགོས། གཅིག་ད་ལྟ་རྣམ་པ་ཚོས་ད་སྨན་གྱི་ད་ཕྱག་ལས་གནང་མཁན་རྐྱང་རྐྱང་ཡིན་ཙང་གསོ་བ་རིག་པའི་ནང་ལོགས་ལ་ནད་སེམས་ཁམས་ཀྱི་ནད་ཆེ་ཆུང་ག་རེ་ཡིན་མིན་དེ་གཅིག་ཐུགས་སྣང་གནང་དགོས་ཞིག་འདུག་བ། ང་འདི་གསར་པ་ཞིག་ཡོད་མེད་དེ་མི་དེབ་ཅིག་གཅིག་ནང་ལ་འདུག་དོ་སྣང་བྱས་དེའི་སྐབས་ལ་དེབ་ཅིག་ནང་ལ་བོད་ནས་བཏོན་པའི་དེབ་ཅིག་ནང་ལ་དེ་འདྲ་ཅིག་བྲིས་ཤག་ང་ཚོས་བོད་ལུགས་གསོ་རིག་གི་སེམས་ཁམས་རིག་པ་ཞེས་བརྗོད་དོན་ཐད། རང་རེའི་སྲོལ་རྒྱུན་གྱི་དགོངས་པ་གཞིར་བཞག་དང་། རྣམ་པའི་ཐད་དུས་རབས་གསར་པའི་སློབ་གཞིའི་ཚུལ་དུ་རིགས་ལམ་གསར་པ་ཞིག་སྤེལ་རྒྱུ་ནི། བོད་ཀྱི་གསོ་བ་རིག་པའི་ཁྱབ་ཁོངས་རྒྱ་སྐྱེད་དང་གོང་འཕེལ་གཉིས་གཏོང་བར་དགོས་ངེས་ཀྱི་རང་བཞིན་དུ་འཁུམས་པ་དང་། དེ་དང་ཆབས་ཅིག་འཛམ་གླིང་གི་དེང་རབས་གསོ་རིག་སེམས་ཁམས་རིག་པའི་ལས་རིགས་ཁྲོད་དུ་ལེགས་སྐྱེས་རེ་ཟུང་ཕུལ་ནས། བོད་གསོ་རིག་གི་ནུས་པ་ངོ་མ་འདོན་སྤེལ་ཐུབ་པ་བྱུང་ནས། ཇི་སྐད་དུ་སྨན་རྒྱལ་གཡུ་ཐོག་པས། ནམ་མཁའ་དང་མཉམ་པའི་སེམས་ཅན་ལ་ནམ་མཁའ་དང་མཉམ་པའི་ཕན་ཐོགས་ཡོང་ཞེས་གསུངས་པའི་མ་འོངས་མངོན་གཟིགས་ཀྱི་ལུང་བསྟན་གནང་བའང་མངོན་དུ་གྱུར་པ་རེད་སྙམ་ཞེས་གནད་འགག་ཆེན་པོ་ཞིག་གསུངས་འདུག་ཨ། ཁོ་དེ་ཕན་ཐོགས་བྱེད་སྟངས་དེ། ཨ་ནི་ད་ནང་ང་ལ་ཡང་རྣམ་པ་ཚོས་མཁྱེན་མཁྱེན་པ་རེད། དེ་ཁོ་དམིགས་བསལ་སློབ་སྦྱོང་བྱས་ཡོད་པ་ཡིན་ཙང་ཁོ། ང་སྔོན་མ་ལོ་མང་པོ་གོང་ལ་མཚན་ཉིད་གྲྭ་ཚང་ལ་སློབ་སྦྱོང་བྱེད་པའི་སྐབས་ལ། ཨ་ནི་སྨན་རྩིས་ཁང་གི་ད་ལྟ་ཨ་མཆོག་དབང་རྒྱལ་ལགས་ད་ལྟ་སི་ཀན་ཌི་ནེ་ཝི་ལུང་པ་བཞིར་འགྲོ་བའི་སྐབས་ལ། ཨ་ནི་སྐད་སྒྱུར་འགྲོ་དགོས་རེད། ད་ང་སྨན་སློབ་སྦྱོང་བྱས་ཡོད་མ་རེད། དེ་ནི་བོད་པའི་ཆོས་དང་རིག་གཞུང་འབྲེལ་བ་ཡོད་པ་ཡིན་ཙང་། ཟླ་བ་ཁ་ཤས་ཀྱི་དུས་ཚོད་འདུག་ཨ་ནི་ངས་སྨན་གྱི་འདི་དེ་དེ་སུ་སུ་ལོག་ཨ་ཅག་ད་ངས་རེ་ཟུང་རེ་ཟུང་ཀྱང་ང་ཞིག་ཨ་ཅག་ཨ་ནི་འགྲོ་ཤག་རེད་ད། ཟླ་བ་གཅིག་ཙམ་ཅིག་ད་ལྟ་སི་ཀན་ཌི་ནེ་ཝི་ལུང་པ་བཞི་ཕྱིན་པ་རེད། དུས་ཨེམ་ཆི་ལགས་དེ་གསུང་གི་ཡོད། ཨེམ་ཆི་ལགས་ཀྱིས་སྨན་གྱི་འགྲེལ་བཤད་རྒྱབ་ཡོད་དུས་ཚོད་ཆ་ཚང་རྒྱབ་དེ་ཚོ་ཚང་མ་ཐ་མ་ཐ་མ་ཐུག་ཚོད་དེ་འདོན་ཆ་བྱེད་སྟངས་ལྟད་མོ་གསུམ་ལ་ཐུག་མ་སོང་། ད་སྐུ་ཞབས་ཁྱེད་རང་གསུངས་ཤོག་དེ་འདྲ་གསུང་གི་ཡོད། ད་ངས་དེ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་གཅིག་སེམས་འཁྲུག་ཡས་དང་ལུས་འཁྲུག་ཡས་ཀྱི་འབྱུང་རྩ་གཙོ་བོ་དེ། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཐུག་བསྡད་པ་དེ་ད་སྨན་གཞུང་ནང་གི་ད་རྩ་བའི་གི་ཁས་ལེན་དང་ཚུལ་གྱི་ཆགས་ཡོད་རེད་བ། ཆགས་ཡོད། དེ་ནས་ད་ནང་བཞིན་གྱི་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་དུས་སུ་ཁོ་སེམས་ཀྱི་རྣམ་འགྱུར་གཅིག་རེད། སེམས་ཀྱི་རྣམ་འགྱུར་གཅིག་ཨེམ་ཆི་ལགས་སྔ་དྲོ་བདེ་ལེགས། སེམས་ཀྱི་རྣམ་འགྱུར་གཅིག་རེད། དེ་འདྲ་ཡིན་དུས་ཁོ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ལབ་པ་ནང་བཞིན་ང་ཚོ་ཞལ་འདོན་ནང་ལ། འགྲོ་བ། འཁོར་བ་འདིའི་ནང་ལ་རྒ་བ་དང་ན་བ་དང་འཆི་བ་གི། ད་སྲིད་པ་འཁོར་བ་འདིའི་ནང་ལ་ཅིག་རྦ་རླབས་ར་ཅིག་འཁྲུགས་ནས་ག་དུས་ཡིན་ན་བསྡད་དེ་དགོས་ད། ཅིག་གི་ན་ཅིག་ཆེན་པོའི་རྦ་རླབས་ར་ཅིག་འཁྲུགས་ནས་དཀའ་ངལ་ཞེ་པོ་ཅིག་ཆེ་བསྡད་ཡོད་དུས་ཚང་མ། འབྱུང་རྩ་འདྲ་བོ་དེ་སེམས་འཁྲུགས་ནས་ཡོང་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ཙང་། ད་དེའི་ཁོ། གསོ་བ་རིག་པའི་ནང་ལོགས་ལ་སྤྱིར་བཏང་དུ་མི་རྩ་ད་དུས་ཚོད་ད་ཕྱི་ལོགས་ཀྱི་རྣམ་འགྱུར་མང་པོ་བསྟན་ཡ་ཡོད་པ་དེ་སེམས་ཀྱི་གནས་སྟངས་ཞེ་པོ་ཅིག་ཡིན་པ་དེ་ངས་ཚོད་དཔག་བྱས་ན་ཡིན་པ་འདི་ཧ་གོ་ཐུབ་ཀྱི་འདུག་ད་ཁོ་ལུང་གི་ནང་ནས་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལུང་འདྲེན་མཁན་ཚོ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཐུག་ཡོད་ཟེར་ད་འདུག་སེ་བཤད་ཀྱི་ཡོད་རེད་དེ། ཁོ་ཚོད་དཔག་བྱས་ན་ཡིན་དེ། ཁོ་སྨན་མ་སྦྱང་མཁན་ཅིག་ཡིན་ན་ཡང་། མིའི་གི་སེམས་ཀྱི་བདེ་ཐང་ལུས་ཀྱི་བདེ་ཐང་ག་འདྲས་ཅིག་ཡིན་ན་རེད། དེ་མིན་པའི་ལས་ཀ་ག་འདྲས་ཅིག་དེ་འགྲུབ་དང་མི་འགྲུབ། བདེ་སྐྱིད་ཡོང་དང་མི་ཡོང་དེ་ཚོ་ཚང་མ་སེམས་ལ་ཐུག་བསྡད་པ་དེ་གསལ་རུ་གསལ་རུ་འགྲོ་ཡས་ཅིག་མ་གཏོགས་ཀྱི་མ་གསལ་བ་ཆགས་ཡས་ཁྱོན་ནས་ཡོད་མ་རེད། ད་དཀའ་ངལ་ཆེ་ཡས་ཅིག་ག་རེ་རེད་ཟེར་ན་སེམས་ཟེར་མཁན་དེ་ག་རེ་རེད་ཟེར་དུས་ད་དེ་ན། འགྲེལ་བཤད་མང་པོ་ཡོད་རེད་དེ་དེ་དོ་སྣང་བྱེད་མཁན་ཉུང་ཉུང་། ལྷག་པར་དུ་དེང་སང་གི་དུས་ཚོད་ནང་ལ་དོ་སྣང་བྱེད་མཁན་དཔེ་ཉུང་ཉུང་རེད། གང་ཡིན་ཟེར་ན་སྤྱིར་བཏང་གི་མིའི་གི་གཤིས་ཀ་ཁོ་རང་ལ། གཅིག་མིག་གིས་ད་ཐད་ཀར་ལྟ་ཡས་ཡོད་མཁན་ཅིག་དང་ཨམ་ཅོག་གིས་ཐད་ཀར་ཉན་ཡས་ཡོད་མཁན་ཅིག་དང་ལག་པས་ཐད་ཀར་རེག་ཡས་ཡོད་མཁན་དེ་འདྲས་ཅིག་ད་རྡོག་རྡོག་བཟོ་རུ་དེ་འདྲས་ཅིག་ཡོད་ན་དེ་ལ་དོ་སྣང་བྱས་ཏེ་དེ་ལ་སེམས་ཤོར་ཏེ་འགྲོ། དེ་མ་ཡིན་གྱི་མཐོང་ཡས་མེད་མཁན་གྱི། རེད་བ། མཐོང་ཡས་དང་ཐོས་ཡས་ལམ་སང་འདི། ད། སེམས་ཀྱི་མཚན་ཉིད་ཤར་ཡོང་གི་རེད་བ། སེམས་ཀྱི་རིག་པ་ཤེས་པའི་མཚན་ཉིད་ཟེར་ལབ། ཨ་ནི་སེམས་ཟེར་མཁན་དེ་ག་རེ་ཟེར་ན་ཁ་དོག་མེད་པ། དེ་འདྲས་ཟེར་ལབ་བསྡད་ཀྱི་ཡོད་རེད་བ། གཟུགས་ཅན་མ་ཡིན་པ་ཟེར་འདུག་ལབ་བསྡད་ཀྱི་ཡོད་རེད་བ། དབྱིབས་མེད་པ་ཟེར་འདུག་ལབ་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་བསྟན་རྒྱུ་མི་འདུག་ད་དེ། དོ་སྣང་མི་བྱེད་མི་གཤིས་ཀ་ཁོ་རང་དེ་ཡོད་ད་དེ་དཀའ་ངལ་ཆེ་ཤོས་ཅིག་རེད། དེ་དཀའ་ངལ་ཆེ་ཤོས་ཅིག་རེད། ཨ་ནི་ལྷག་པར་དུ་སྤྱིར་ན་སེམས་ཀྱི་སྐོར་སློབ་སྦྱོང་སྦྱང་མཁན་མེད་པ་དང་ལྷག་པར་དུ་སེམས་ཀྱི་སྐོར་ལ་སློབ་སྦྱོང་སྦྱངས་ནས་སྦྱངས་པ་ཙམ་གྱིས་ཡོང་གི་མ་རེད་དེ། ཁོ་ཏོག་ཙམ་བསམ་བློ་བཏང་ནས་སོ་སོའི་ཉམས་མྱོང་ཐོག་ནས་མར་བཤད་ཐུབ་ཡས་ཅིག་དགོས་ཀྱི་ཡོད་རེད་བ། ད་དེ་ཞེ་དྲག་ཁག་པོ་རེད། དང་པོ་བཤད་ན་དཔེ་ཁག་པོ་རེད། དེ་ཚོར་དཔེ་ཆ་སློབ་སྦྱོང་ལོ་མང་པོ་བྱས་བསྡད་མཁན་ཡིན་ན་མཚན་གཞི་མཚན་ཉིད་ཤེས་ཡོང་གི་རེད། ང་ཚོ་རོ་ཡིན་ན་དེབ་དེ་ཚོ་ཀློག་ནས་འགྲེལ་བཤད་རྒྱབ་ཐུབ་ས་རེད། དེ་ལྟར་སོ་སོ་རང་གི་ཉམས་མྱོང་ཐོག་ནས་བལྟས་ནས་ཤེས་དགོས་བྱུང་ན་ཞེ་དྲག་ཁག་པོ་རེད། ད་དེ་གང་ནམ་རྒྱུན་གོམས་འདྲིས་དང་དེ་བྱེད་མེད་པ། ད་དེ་ག་ནང་བཞིན་གྱི་དཔེར་ན་ད་ལྟ་འདི་སེམས་བྱུང་ནང་ལ་ཐོན་ཡོང་གི་རེད། སེམས་བྱུང་ནང་ལ་དཔེར་ན་དེ་འདྲས་འདུག་བ། དཔེར་ན་ཁོང་ཁྲོ་ཟེར་རེད་བ། ད་ག་ནང་བཞིན་ཕྲག་དོག་ཟེར་གྱི་འདི་ཚོ་ད་དཔེ་ཆའི་འགྲེལ་བཤད་རྒྱབ་དུས་ལམ་སང་ངོ་འཕྲོད་ཀྱི་རེད། དེ་ང་ཚོ་ཉམས་མྱོང་ཡོད་རེད་བ། ཕྲག་དོག་ག་འདྲས་སྐྱེ་གི་ཡོད་མེད་དང་ཁོང་ཁྲོ་ག་འདྲས་སྐྱེ་གི་ཡོད་མེད་ང་ཚོ་ཉམས་མྱོང་ཡོད་དུས་དེ་ཚོ་ལས་སླ་འདུག་བ། ད་དེ་མེད་པའི་དུས་ཚོད་རིགས་དེ་ཚོ་སླེབས་ཡོང་དུས་ལམ་སང་ག་རེ་འདྲ་ཅིག་ཡིན་ན་ས་མི་འདུག་ད་ད་ནང་བཞིན་ཉོན་མོངས་རིགས་ལ་ཉོན་མོངས་ང་ཚོ་ནམ་རྒྱུན་ཡང་སྲིད་རྒྱུད་ཀྱི་སྐྱེ་ཡོད་མ་ཡིན་མཁན་གྱི་ཉོན་མོངས་རིགས་མང་པོ་ཅིག་ཡང་དོ་སྣང་མེད་པ་ཞིག་མ་ཤེས་ནས་དེ་འདྲའི་མང་པོ་ཡོད། དེ་འདྲ་ཡིན་དུས་ད་ད་ལྟ་ང་ཚོ་སེམས་ཀྱི་གནད་འགག་ཤེས་ནས་ད་ལྟ་ངས་ཀྱི་འདི་དེ་སྙིང་པོའི་ཅིག་ཁྲིད་ཞུ་ས་ཁ་སང་བཀའ་གནང་སོང་། འདི་ནང་ལ་ད་ལྟ་སློབ་དཔོན་སངས་རྒྱས་གསང་བའི་གི་ལུང་ཅིག་དྲངས་ཡོད། འོ་ད་ག་ན། འགྲོ་བ་རིགས་དྲུག་མཐོ་དམན་གར་སྐྱེ་ཡང་། རང་བྱུང་རིག་པའི་རྒྱལ་པོ་རང་དབང་ཆེ། རྫས་ཀྱི་ཤེས་པ་ཤེས་པའི་ནང་ན་དབུས། སེམས་ཀྱི་མཚན་ཉིད་ཤེས་པ་མཆོག་ཅེས་བྱའོ་ཟེར་ཡོད་པ། དེ་ཕྱིར་སེམས་ཀྱི་མཚན་ཉིད་ལེགས་པར་རྟོགས། སེམས་ནི་ཁམས་འདུས་གློག་ལྟར་རིགས་དྲུག་རྒྱུ། མཐོ་དམན་གར་འགྲོ་རང་སེམས་ཡིད་མ་ཆེས། ལེ་ལོ་མ་མཛད་རང་སེམས་ལྟོས་ཤིག་ག་ཟེར་ན། ལྷ་མི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་འགྲོ་བ་རིགས་དྲུག་འདི་ནང་གི་ནི་མཐོ་བ་དང་དམའ་བ་ག་འདྲས་འདྲ་ཅིག་སྐྱེ་བ་ཡིན་ནས། ཁོ་རང་བཞིན་གྱིས་བྱུང་དེ་ཉིད་ཀྱི་ད་རིག་པའི་རྒྱལ་པོ་ཟེར་དུས་ད་སེམས་འདི་ལ་ཟེར་གྱི་ཡོད་རེད། ད་དབང་ཆེ་ཤོས་ཁོ་རེད་ཟེར་བ། རིག་པའི་རྒྱལ་པོ་དབང་ཆེ་ཤོས་རེད། དེ་འདྲ་ཡིན་ཙང་འདི་སྐོར་ལ་ཤེས་དེ་གལ་ཆེན་པོ་རེད། འདི་སྐོར་ལ་ཤེས་པ་མ་ཡིན་པ་ཅིག་རྫས། ཕྱི་དངོས་པོའི་གི་རྫས་ད་ཚན་རིག་གི་བཤད་ཀྱང་འཕྲུལ་ཆས་ཟེར་ན་རེད། རྫས་ཀྱི་མང་པོ་སྦྱོར་བ་དེ་ཚོ་སྐོར་ལ་ཤེས་ཡ་གལ་ཆེན་པོ་ཡིན་གྱི་རེད་དེ། དེ་ཚོ་ཤེས་པ་ཤེས་བྱ་དེ་ཤེས་བྱ་སྐྱོ་པོ་རེད་ཟེར། རྫས་ཀྱི་ཤེས་པ་ཤེས་པའི་ནང་ན་དབུས་ཟེར། ད་ང་ཚོས་ད་ལྟ་དཔེ་མཛོད་ཁང་ནས་གོ་སྒྲིག་བྱས་ནས་ཚན་རིག་དང་མཉམ་དུ་བགྲོ་གླེང་མང་པོ་ཞིག་བྱས་བསྡད་ཡོད་ན། ཉི་མ་གཅིག་ང་ཚོས་སློབ་དཔོན་སངས་རྒྱས་གསང་བའི་གི་སློབ་དཔོན་སངས་རྒྱས་གསང་བ་བོད་ལ་ཕེབས་རེད་ཟེར་ཡས་ཅིག་གནས་ཚུལ་ཅིག་ཡོད་རེད། བོད་ལ་ཕེབས་ཡོད་མ་རེད་ཟེར་ཡས་གནས་ཚུལ་ཅིག་ཡོད་རེད། གང་ལྟར་ཁོང་གི་ཡི་གེ་ཅིག་འདུག་བ། ཡི་གེ་དེའི་ནང་ལ་ནི་རྒྱལ་པོ་ཚོ་ལ་གདམས་པ་ཟེར། རྒྱལ་པོ་རང་རྒྱལ་པོ་དང་བློན་པོ་ཚོ་རང་གི་ཆེད་དུ། ད་རྒྱལ་པོ་རང་གི་ཆེད་དུ་ལབ་བསྡད་སོང་། བློན་པོ་ཚོ་གི་ཆེད་དུ་ཅིག་དགེ་འདུན་པ་ཚོ་གི་ཆེད་དུ་ཅིག་མི་སྐྱ་ཕོ་མོའི་ཆེད་དུ་ཅིག་དེ་ཚོ་གང་ཟེར་ནས་བསླབ་བྱ་རྒྱབ་བཞག་འཇོག་ཅིག་ཡག་པོ་ཞེ་པོ་ཅིག་འདུག་བ། འདི་ནང་ལ་འདི་མཐོང་སོང་། ང་ཧང་སངས་སོང་། ཅིག་ཕན་པོ་འདྲ་ཞིག་བྱུང་གི། རྫས་ཀྱི་ཤེས་པ་ཤེས་པའི་ནང་དབུས་སུ། དེང་སང་འཛམ་བུ་གླིང་ནང་ལོགས་ལ་སའེན་སི་དང་ཊེག་ནོ་ལོ་ཇི་འདི་བཤད་ན་དཔེ་ཞེ་པོ་ཧང་སངས་ནས། ད་འདི་གི་འཕྲུལ་ཆས་འདྲ་མི་འདྲ་བཟོས་ནས་ཧང་སངས་ནས། ད་འདིའི་རྗེས་ལ་རྒྱུག་མི་ཚང་མ་རེད་བ། ད་ཁྲོམ་ལ་འཕྲུལ་ཆས་ཟང་ཟིང་ད་རྣམ་པ་སྣ་ཚོགས་བཙོང་ཡས་འདུག་བ། ད་དེའི་རྗེས་ལ་རྒྱུག་ནས་ནི་གཞན་དག་དུས་ཚོད་མི་འདུག་བ། སེམས་ཀྱི་མཚན་ཉིད་རྟོགས་ཡས་ཀྱི་ད་དུས་ཚོད་ཁོ་རང་མི་འདུག་བ། དེ་མེད་པ་ཡིན་ཙང་འདི་ཁོང་གིས་གསུང་གི་ཡོད། རྫས་ཀྱི་ཤེས་པ་ཤེས་པའི་ནང་ལ་དབུས་ཟེར་དེ་སློབ་སྦྱོང་སྐྱོ་པོ་རེད་ཟེར། དངོས་གནས་སོ་སོ་སེམས་ཀྱི་གནས་ལུགས་དེ་ཤེས་ན་ནི་ཕྱུག་པོ་ཟེར། ཕྱུག་པོ་ཟེར་འདི་ལ་སེམས་ཀྱི་མཚན་ཉིད་ཤེས་པ་ཕྱུག་ཅེས་བྱའོ་ཟེར། དེ་འདྲ་ཡིན་ཙང་སེམས་ཀྱི་མཚན་ཉིད་དེ་ཡག་པོ་བྱས་ནས་རྟོགས་དགོས་རེད། ད་ནི་སེམས་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། སེམས་ནི་ཁང་སྤྲེའུ་གློག་ལྟར་རིགས་དྲུག་རྒྱུ་ཟེར། ཁང་པའི་ནང་གི་སྤྲེའུ་འདྲ་བོ་ཅིག་དཔེ་བརྒྱབ་ན་འགྲིག་གི་རེད། ད་དེ་འགྲེལ་བཤད་རྒྱབ་ན་ཁ་ཤས་ཡོད་ཀྱི་རེད། གཅིག་ག་རེ་ཟེར་བ་ཟེར་ན། ད་སེམས་དང་སེམས་བྱུང་སེམས་གཅིག་བཤད། གཙོ་སེམས་ཟེར་གཅིག་བཤད་ནས་དེའི་རྗེས་ལ་སེམས་བྱུང་ད་46ཡིན་ན་58ཡིན་ན་ད་ལུགས་འདྲ་མི་འདྲ་བཤད་ཡོད་རེད། དེ་བཤད་ཡོང་དུས་ད་མང་མདོག་ཁ་པོ་ཞེ་པོ་ཅིག་འདུག་བ། ཡིན་ན་དེ་འདྲའི་མང་པོ་ཡོད་མ་རེད། སེམས་གཅིག་རང་གཅིག་རེད། ཁོ་གི་ལས་ཀ་བྱེད་སྟངས་ཆ་ནས་འདྲ་མི་འདྲ་བཏང་བཞག་རེད། དཔེར་ན་ཁང་པ་བྱེད་སྟངས་ལ་སྤྲེའུ་གཅིག་བཙུགས་བྱས་ཡོད། དེ་ནས་ཁོ་སྒེའུ་ཁུང་རེ་ཆུང་ཆུང་ཅིག་སྒོ་དུས་སུ་བརྒྱབ་བྱས་ཐོན་ས་མེད་ན། ཁོ་དོན་གཉེར་རེ་ནས་ཡང་ཡང་རྒྱུག་དེ་ནས་སྒེའུ་ཁུང་ནང་ནས་སྒོ་བརྒྱུད་ནས་གཅིག་བལྟ་ཡོང་། ཡང་དེ་འདྲ་བྱས་ནས་འོ་ཟེར་ནས་གཅིག་སྒེའུ་ཁུང་བལྟ་ནས་ཕྱི་ལོགས་མི་དེ་གས་ཀྱང་ཨ་ནི་ཁང་པ་དེ་ལ་སྤྲེའུ་མང་པོ་ཞེ་པོ་ཅིག་བཅུག་ཡོད་ས་རེད་བསམ་གྱི་རེད། ཡིན་ན་སྤྲེའུ་གཅིག་མ་གཏོགས་ཡོད་མ་རེད། འོ་དེ་ནང་བཞིན་ང་ཚོ་སེམས་དང་སེམས་བྱུང་དང་རྣམ་གྲངས་མང་པོ་ཞིག་བཤད་བསྡད་ཡོད་རེད། སེམས་ཁོ་རང་གི་ཆོ་འཕྲུལ། སེམས་ཁོ་རང་གི་ལས་ཀ་བྱེད་ལས་ཆ་ནས་བཏང་ཡོད་མ་གཏོགས་པའི་སེམས་དེ་འདྲའི་ཁོ་རང་ངོ་བོ་རྡོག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 ་ཁག་ཁག་དེ་འདྲ་ཕལ་ཆེར་ཡོད་མ་རེད་ཟེར། དེ་འདྲའི་ཅིག་འགྲེལ་བཤད་རྒྱབ་ཀྱི་རེད། དེ་གསུང་གི་ཡོད་ས་རེད། ཁང་པའི་ནང་གི་སྤྲེའུ། ཡང་མིན་ན་གློག་ད་དེང་སང་དུས་ཚོད་ས་དུས་དུས་ནས་དེ་གློག་གི་དཔེ་སྦྱར་འདུག་བ། དེ་ཡག་པོ་ཞེ་པོ་ཅིག་དེ་ང་ཡི་བསམ་ཚུལ་བཏང་བ་ཡིན་ན་དེ་སེམས་དེ་གློག་དེ་སྦྱར་ཤེས་ནས་ལས་སླ་བ་དང་དེ་དཔེ་མཚོན་ཡག་པོ་ཞེ་པོ་ཅིག་དཔེར་ན་གློག་བཟོ་རུ་བྱས་ན་ཁོ་གློག་གི་དེ་ཕ་གི་ཏར་སྐུད་བརྒྱུད་ནས་ཡོང་བསྡད་དུས་དེ་གློག་ཁོ་རང་དེ་མཐོང་ཡས་གང་མི་འདུག་བ། དེ་ན་དེ་མཐོང་ཡས་མེད་པ་ཡིན་ཙང་གློག་ཡོད་མ་རེད་ལབ་ཡས་ཡོད་མ་རེད་བ། ཁོ་ཕ་གིར་སི་ཝིཆ་དེ་བ་ཊན་དེ་གཅིག་མནན་ཡོང་དུས་འབར་ངེས་འབར་ནས་མི་གསལ་བ་དེ་གསལ་བ་བྱས་མཐོང་ངེས་ཞིག་འདུག་བ། དེ་ནང་བཞིན་གྱི་ང་ཚོ་གི་ལུས་ཀྱི་ད་ག་སོ་རྩ་དེ་རྩ་རླུང་ཐིག་ལེ་ད་ཀླད་པ་ག་རེ་འདྲ་གི་ག་རེ་བརྒྱུད་ནས་ཡོང་གི་ཡོད་ན་དེ་བརྒྱུད་ནས་ཡོང་ནས་མཐའ་མ་དེ་ཁོ་ཤེས་པ་ཚོར་ཐུབ་མཁན་ཅིག་འཛིན་ཐུབ་མཁན་ཅིག་དེ་ཤེས་ཡག་པོ་འདུག་བ། དེ་རྣམ་པ་ཚོས་ཐུགས་ལ་གནང་ཡ་གལ་ཆེན་པོ་ཅིག་རེད། ད་སེམས་དང་སེམས་བྱུང་དེ་54འདི་ཚོ་ག་རེ་འདི་ན་དཔེ་ཆ་འདི་ཁྱེད་རང་ཚོ་ཚང་མ་ཡོད་པས། དེ་དཔེ་ཆ་ཡོད་པས། དེ་ནང་པའི་ལྟ་གྲུབ་ཀུན་བཏུས། དེ་མེད་མཁན་ཚོ་ཡིན་ན་དེའི་ནང་སེམས་དང་སེམས་བྱུང་རྣམ་གཞག་རྒྱས་པོ་ཞེ་པོ་ཅིག་འདུག་དེ་ཕོ་ཊོ་ཀོ་པི་བརྒྱབ་ནས་དེ་ཆ་ཚང་མ་རང་གཅིག་བྱས་ན་འདི་བ་ལ་དེ་ཡོད་ཀྱི་རེད། སོབ་ཀོ་པི་ཡོད་ཀྱི་རེད་འདུག་དེ་གའི་དགའ་ལྡན་ཕོ་བྲང་དང་སྐུ་ཞབས་ཕྱག་ལས་གནང་མཁན་ཁ་ཤས་ཁོང་ཚོ་ལ་དྲིས་ན་ཡོད་ཀྱི་རེད། དེ་ཡོད་ན་དེ་ནང་དཔེ་ཕྱོགས་བསྡུས་བྱས་ཏེ་ཡག་པོ་ཞེ་པོ་འདུག་བ། དེ་ངས་ཀློག་འདི་ཀློག་ཡས་དེ་བཟོ་འདྲ་ཞིག་ཆགས་རེད་མ་གཏོགས་ངས་ཞེ་དྲག་ཞེ་དྲག་ཤེས་ཡས་ཅིག་ཡོད་མ་རེད། ངས་ཅི་ཤེས་ཅི་ཤེས་མ་བསམ་ཞེ་དྲག་རྒྱུ་མཚན་ཡོད། དེ་བྱེད་དུས། དེ་ལྟར་གློག་དང་འདྲ་པོ་ཞིག་ཞིག་དགོས་པ། དེ་ལྟར་ཡོད་ཚད་མཐོང་དགོས་མི་འདུག་དང་པོ་འདི་ཞིག་ཤེས་དགོས། ཡོད་ཚད་མཐོང་དགོས་མི་འདུག་ཨ་ནི་དེ་ལས་གལ་ཆེ་གི་ག་རེ་ཟེར་ན་སེམས་ཀྱི་སྐོར་ཤེས་དུས་མང་ཆེ་སོ་སོའི་ཉམས་མྱོང་ཐོག་ནས་ཤེས་ཡག་ག་འདུག་སྔོན་མ་ང་སེམས་དང་སྲོག་གི་ཚོགས་འདུ་དང་ནི་མའིན་ཌི་ལའིཕ་ཚོགས་འདུ་ཅིག་ཚོགས་པའི་སྐབས་ལ། ཨ་ནི་བསམ་བློ་བཏང་མཁན་དེ་སུས་བྱས་པ་རེད་ཟེར་ན་སེམས་ཟེར་མཁན་དེ། ནང་ཆོས་ནས་བཤད་པ་ཡིན་ན་མིན་ཤེས་པ་དཔེ་ད་གང་ཚང་དེ་ཤེས་པ་ཕྲ་མོ་སྒང་ལ་སླེབས་དུས་ཨ་ནི་ཀླད་པ་དང་དེ་ཚོ་ལྟོས་པ་མེད་པའི་གཟུགས་ཅན་རགས་པ་ལ་ལྟོས་པ་མེད་པའི་ཤེས་པ་ཕྲ་མོ་ཞིག་ཡོང་གི་རེད་ཟེར་འགྲེལ་བཤད་རྒྱབ་ཡིན། རྒྱབ་ནས་གཅིག་བཤད་ཀྱི་ཡོད། ཚན་རིག་པ་ཚོས་ཀྱིས་དེ་འདྲའི་ཤེས་པ་ཚོ་གཟུགས་ཅན་ལ་མ་ལྟོས་པའི་དེ་འདྲའི་གལ་ཡོད་མ་རེད། ཨ་ནི་ཡུལ་ཤེས་མཁན་གྱི་ཤེས་པ་ཟེར་བཏགས་ཡོད་ན་འདྲ་སེམས་ཟེར་བཏགས་ཡོད་ན་དེ་ཀླད་པའི་བྱེད་ལས་རེད། རེད་བ། Neurobiological structure གྱི་ཡོང་རྒྱུ་རེད། རེད་བ། དབང་རྩ་དང་སྐྱེ་དངོས་ཀྱི་ཨ་ནི་གང་ལ་ཡོད་དེ་ཡོང་རྒྱུ་རེད་ཟེར་ཡོད་རེད། དེ་འདྲའི་བརྒྱུད་ནས་ཤེས་ཀྱི་ཡོད་རེད་ཟེར་རེད། ཡང་མིན་ན། Biochemical སྐྱེ་དངོས་དང་རྫས་འགྱུར་གྱི་འགྱུར་བ་ཐོག་ནས་ཡོང་གི་རེད་ཟེར་རེད་བ། ཞིབ་པོ་ཅིག་འགྲེལ་བཤད་རྒྱག་ཡོད་རེད་ཁོང་ཚོ། དེབ་མང་པོ་བཏོན་ཟེར། ད་དུས་ཚོད་ང་ཚོ་ཐུགས་སྣང་གནང་ན་ཡག་པོ་ཡོད་རེད། ལྷག་པར་དུ་ཁྱེད་རང་ཚོ་ད་ནི་སྨན་གྱི་དང་འབྲེལ་བའི་ཡིན་ཙང་ཁོ་ཡང་རྫས་ཡོད་དང་དེ་ཚོ་ཁྱེད་རང་ཚོ་དམིགས་བསལ་གྱི་འབྲེལ་བ་ཡོད་རེད། དེ་དུས་དུས་ཚོད་ཐུགས་སྣང་གནང་ན་གལ་ཆེན་པོ་ཞིག་རེད་ཤག་འདུག་བཤད་དགོས། ད་དེ་དུས་སྐབས་ལ་ངས་དེ་གི་ད་ལྟ་བཤད་ག་རེ་ཟེར་ན་ངས་དེ་དུས་ག་རེ་ཞུ་ཡས་བྱུང་ཟེར་ན། ཊི་བྷི་རེག་སྐབས་ལ་རེད། གསོལ་ཇ་བར་གསེང་སྐབས་ལ་ངས་དེ་ག་ས་གྲོགས་པོ་ཁ་ཤས་མཉམ་དུ་རྙེད་པ་རེད། I have good news ལབ་རེད་ངས་ཁོ་ཚོ། གསར་འགྱུར་གསར་པ་ཡག་པོ་བྱུང་ཟེར། ཁོ་ཚོ་ག་རེ་བྱུང་ཟེར། The good news is I don't care who does the thinking, the mind or the brain, I don't care. རེད་བ། ངས་གསར་འགྱུར་གསར་པ་འདི་སྐབས་སུ་ད་དགའ་སྤྲོའི་གསར་འགྱུར་འདྲ་པོ་འདི་ག་རེ་ཟེར་ན་འདི་ཀླད་པའི་གི་ཟེར་བ་བསམ་བློ་བཏང་གི་ཡོད། ཡང་དེ་མིན་པའི་གི་སེམས་སུ་ཟུར་དུ་ཅིག་ཡོད་པ་ཅིག་བསམ་བློ་བཏང་གི་ཡོད། དེ་ང་ཁྱད་པར་གང་ཡང་མི་འདུག་ཟེར་ལབ་ཡིན། ཡིན་ན་ང་ལ་good news ཅིག་རག་སོང་ལབ་ཡིན། ནི་ག་རེ་རེད་ཟེར་མ་འདུག་དེ་good news དེ་སོ་སོས་འབད་བརྩོན་བྱས་པ་ཡིན་ན་འགྱུར་བ་འགྲོ་ཡི་འདུག་བ་ཟེར། དེ་good news རེད་ཤག་ཟེར་ལབ་ཡིན་ན། རེད་བ། མཚམས་རེ་ང་དེ་ང་རང་བཟོ་འདྲ་བ་ནི་འདི་གལ་ཆེན་པོ་མཐོང་གི་འདུག་གང་ཟེར་ན་མཚམས་རེ་ཁོ་སེམས་ཀྱི་རིགས་ངོ་བོ་ག་རེ་དབྱེ་བ་ག་རེ་རེད། རྣམ་གྲངས་ག་རེ་རེད་བ། ད་ག་ནང་བཞིན་ཀླད་པའི་གི་ག་རེ་བྱེད་ཡོད་རེད། ད་དེ་ནམ་རྒྱུན་དེ་ག་རེད་བ། ང་ཚོ་ཚད་མ་རྣམ་འགྲེལ་ནང་ལ་འདི་བརྗོད་པ་འདི་སྲིན་བུའི་གྲངས་ཆད་པ་ངེས་ངེས་ལ་འགའ་ངེས་ཡང་ངེས་ག་རེ་ཟེར། ངེས་ལ་འགའ་ཡང་ཉེར་མཁོ་མེད། རེད་བ། སངས་རྒྱས་བཅོམ་ལྡན་འདས་ལ་ཐམས་ཅད་མཁྱེན་པ་ཟེར་མིང་བཏགས་ཡས་དེ་ཡང་ཆོས་ཐམས་ཅད་ཤེས་ཀྱི་ཡོད་ཀྱི་རེད། ཡིན་ན་གཙོ་བོ་ཆོས་ཐམས་ཅད་རེད་བ། ཅིག་འབུ་འདྲ་མི་འདྲ་ག་ཚད་ཡོད་རེད། རྡུལ་འདྲ་མི་འདྲ་ག་ཚད་ཡོད་རེད། ལོ་མ་འདྲ་མི་འདྲ་ག་ཚད་ཡོད་རེད། མེ་ཏོག་འདྲ་མི་འདྲ་ག་ཚད་ཡོད། འདི་ཚོ་མཁྱེན་གྱི་ཡོད་མདོག་ཁ་པོ་རེད། ཡིན་ན་སངས་རྒྱས་ལ་ཐམས་ཅད་མཁྱེན་པ་ཟེར་དུས་གཙོ་བོ་དེ་འདྲའི་མཁྱེན་པའི་ཆ་ནས་བཞག་མ་རེད་ད། གང་ཟེར་ན་འདི་ཚོ་གྲངས་ཀ་རྒྱབ་ཡས་དེ་ཤེས་ན་ཞེ་པོ་ཞེ་པོ་ང་ལ་ཕན་ཐོགས། འདི་སྲིན་བུའི་གྲངས་ཆད་པ་ངེས་ངེས་ལ་འགའ་ཡང་ཉེར་མཁོ་མེད་ཟེར། ང་ལ་ཉེར་མཁོ་དམིགས་བསལ་གྱི་མི་འདུག་གླང་དང་དོར་བྱའི་དེ་ཉིད་ནི། ཐབས་དང་བཅས་པར་རིག་མཛད་པ། དེ་ནི་ཚད་མ་ཉིད་འདོད་ཀྱི། ཐམས་ཅད་རིག་མཛད་མ་ཡིན་ནོ། དངོས་གནས་དྲང་གནས་ང་ཚོ་བླང་དགོས་ཡས་ག་རེ། ཉམས་ལེན་བྱེད་དགོས་ཡས་ག་རེ། རང་དང་གཞན་ཐམས་ཅད་ལ་ཕན་ཐོགས་བྱས་ནས་ཉམས་ལེན་བྱེད་དགོས་ཡས་ག་རེ། དོར་དགོས་ཡས་ག་རེ། དེ་ད་ཤེས་ནི་ཞེ་པོ་ཅིག་གལ་ཆེན་པོ་རེད། དེ་མ་གཏོགས་ཀྱི་ཤེས་བྱ་ཤེས་པ་ཙམ་གྱིས་ཞེ་པོ་ཡིན་ན་ཨ་ནི་གལ་ཏེ་རིང་ཐུང་ཚད་ཡིན་ན་ཚུར་ཤོག་བྱ་རྒོད་བསྟེན་པར་བྱེད་ཟེར་ལབ་རེད། གལ་ཏེ་ཐག་རིང་པོ་མཐོང་བ་དེ་ལ་ཞེ་པོ་ཧང་སང་ད་ཡོད་རེད་བ། དེ་ས་ཊེ་ལི་སི་ཀོབ་དང་དེ་འདྲའི་གི་ཐག་རིང་པོ་མཐོང་ཞེ་པོ་ཧང་སང་ད་ཅིག་ཡོད་རེད་བ། དེ་དུས་ཊེ་ལི་སི་ཀོབ་དེ་ཡོད་མ་རེད། དེ་ཡིན་ན་བྱ་དེ་ནི་བྱ་རྒོད་དེ་ཚོ་གི་ཐག་རིང་པོ་མཐོང་གི་འདུག་བ། ཐག་རིང་པོ་མཐོང་ནས་པས་ཁོ་རང་གི་སེམས་ཅན་བསད་དགོས་དེ་ཚོ་ད་འབུ་དེ་བྱིའུ་ག་རེ་ཡིན་ན་བསད་དགོས་ཐག་རིང་པོ་ནས་མཐོང་གི་འདུག་བ། ཁོ་ནུས་པ་ཞེ་པོ་ཅིག་འདུག་བ། རེད་བ། རི་ཕར་རྒྱབ་ཚུར་རྒྱབ་མཐོང་ཡས་འདུག་བ། དེ་འདྲའི་ཁོང་ཚོ་ནུས་པ་ཡོད་རེད་ཟེར་བ། བྱས་ཙང་དུས་དེ་ཚད་མ་རྣམ་འགྲེལ་ནང་ལ་འདི་གསུངས་འདུག་བ། གལ་ཏེ་རིང་ཐུང་ཚད་ཡིན་ན་ཚུར་ཤོག་བྱ་རྒོད། རིང་པོ་མཐོང་བ་དེ་ལ་ནི་ཚད་མ་ཅན་ནི་སྐྱེས་བུ་དམ་པ་ཅིག་ཞེ་པོ་ཅིག་ཡིན་ན་ཨ་ནི་སང་ཉིན་ནས་ཁྱེད་རང་གི་བླ་མ་བྱ་རྒོད་བྱས་ཟེར་བ། བྱ་རྒོད་ཀྱི་དེ་ཁྱེད་རང་མ་མཐོང་བ་ཐག་རིང་པོ་དེ་འདྲ་མཐོང་དགོས་དེ་བྱ་རྒོད་སྐྱབས་སུ་མཆི་ཟེར། ཁྱེད་ཀྱིས་ཞེ་པོ་མཐོང་མི་འདུག་ཟེར་ལབ་ན་འགྲིག་ཡོད། གལ་ཏེ་རིང་ཐུང་ཚད་ཡིན་ན་ཚུར་ཤོག་བྱ་རྒོད་བསྟེན་པར་བྱེད་ཟེར། བྱ་རྒོད་ཚུར་ཤོག་ཟེར་བ། བྱ་རྒོད་ཁྱེད་རང་བླ་མ་བྱེད་ཟེར། དེ་འདྲའི་བཀའ་སློབ་འདུག་དངོས་གནས་དེ་ཚོ་མ་ད་གནད་འགག་ཞིག་རེད། རེད་བ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་གི་མགོ་ད་ག་རང་རེད་བ། ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་འདི་ཡུན་ཐུང་ཐུང་ཤེས་ཡས་མང་པོ་ཡོད། ཚང་མ་ཤེས་དགོས་ཡོད་པ་ག་རེ་བྱས་ནས་ཤེས་དགོས་ཚང་མ། ཤེས་ཐུབ་ཡས་ཁོ་རང་ཡོད་མ་རེད། ཚེ་ཚད་ཀྱང་ཇི་ཙམ་མི་ཤེས་པས། སྤྱིར་བཏང་ནས་ཚེ་ཐུང་ཐུང་རེད། ཚེ་ཐུང་ཐུང་དེ་ཡང་ག་ཚད་བསྡད་ཀྱི་ཡིན་མིན་སང་ཉིན་ཤི་འགྲོ་ཡོད་གནངས་ཉིན་ཤི་འགྲོ་ཡོད་ཧ་གོ་མ་རེད། ད་ཨར་ཇེན་ཊི་ཨིན་ཇི་སྐད་མ་སོང་ན་ད་ཛ་དྲག་འདུག་བ་ད། རེད་བ། འདྲ་མི་འདྲ་སྦྱངས་ནས་འདུག་ཟེར་ལབ་ཀྱི་འདུག་བདེ་ལུང་མི་འདུག་བ། སྤྱིར་བཏང་ནས་དེ་འདྲ་རེད་འདུག་བ། ལྷག་པར་དུ་ང་ཚོ་བོད་པའི་གནས་སྟངས་ཆ་བཞག་པ་ཡིན་ན། གཙོ་བོ་གཙོ་བོ་དེ་ཚོ་སྦྱང་དགོས་འདུག་མ་གཏོགས་ཆུང་ཆུང་ལ་མགོ་འཐོམ་དེ་མཐོང་ལོང་ཁོ་རང་མི་འདུག་བ། ད་ང་ཚོ་གནས་སྟངས་ཐབས་སྐྱོ་བོ་ཞེ་པོ་ཅིག་ཡོད་ཙང་། དེ་འདྲ་ཡིན་ཙང་། ཨ་ཚོ་རེད། ཚེ་ཕྱེད་དང་ཇི་ཙམ་མི་ཤེས་པའི་ངང་པའི་ཆུ་ལས་འོ་མ་ལེན་པ་དང་རང་གི་འདོད་པ་དང་དུ་ལེན་པར་བྱ་ཟེར། ངང་པ་དེ་ཆུ་དང་འོ་མ་གཉིས་སྤྲད་ནས་སྤྲད་བཞག་ན་ཁོ་རང་གི་ཡང་དམིགས་བསལ་གྱི་ནུས་པ་ཅིག་བྱས་ནས་ཆུ་འོ་མ་དེ་འཐུང་ཆུ་དེ་བཞག་གི་ཡོད་ཟེར་བ་དེ་འདྲའི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་ཟེར། དེ་ནང་བཞིན་ང་ཚོ་གི་དགོས་ཡས་དེ་གཙོ་བོ་དེ་ཚུར་ལེན་ཟེར་གྱི་འདུག་བ། འོ་དེ་བྱེད་དུས་ང་ཚོ་ད་ལྟ་ནུབ་ཕྱོགས་པའི་གི་ད་ལྟ་བཟང་དང་ངན་ཟེར། ད་ནུབ་ཕྱོགས་པའི་གི་བཟང་དང་ངན་positive negative ཟེར་གྱི་ཡོད་རེད། ད་ང་ཚོ་གི་ བླང་དོར་གྱི་ཅིག་སྐད་ཆ་བཤད་ཡོང་དུས་ཨིན་ཇི་སྐད་ལ་positive and negative ཡག་ག་དང་སྡུག་ག་ཟེར་བཤད་ཡོང་དུས། ནུབ་ཕྱོགས་པ་ཚོས་ཀྱི་ད་ག་རེ་ཟེར་དགོས་རེད། ཡུལ་འཛིན་ཚུལ་དང་ཀླད་པའི་གི་བསམ་བློ་དང་སྟངས་དེ་འདྲའི་ཐོག་ནས་ཡག་ག་དང་སྡུག་ག་ཟེར་ཡོང་དུས། གཙོ་བོ་ཤེས་པ་དེ་སོ་སོའི་རྒྱུད་ཤེས་པ་གང་དང་གང་ཡིན་ན་དེ་སོ་སོའི་རྒྱུད་ལ་སྐྱེ་ཡོང་བའི་སྐབས་ལ། ཨ་ནི་ཅིག་སྐྱིད་པོ་སྣང་འདྲ་ཅིག་བྱུང་བ་ནི་དེ་ཡག་པོ་རེད། ཤེས་པ་དེ་དང་དེ་སོ་སོའི་རྒྱུད་ལ་སྐྱེ་ཡོང་དུས་དེ་མ་སྐྱེས་པ་ཡོང་གི་འདུག་ན་དེ་སྡུག་པ་རེད་ཟེར་གོ། བྱས་ཙང་ང་ཚོ་གིས་ཡག་ག་སྡུག་ག་ཟེར་ཡོད་དང་དགེ་དང་མི་དགེ་ཟེར་ཡོད་དང་ཁོ་ཚོ་ཡག་ག་སྡུག་ག་ཁ་ཁ་རེད། དཔེར་ན་ཁོ་ཚོ་ཆ་བཞག་པ་ཡིན་ན་ད་ཞེད་སྣང་ལྟ་བུ་སྐྱེ་བ་ཡིན་ན་འདི་སྡུག་ཅག་རེད། གང་ཚེ་ཞེད་སྣང་སྐྱེ་བ་མ་སྐྱེ་བ་བཟོ་བ་དངངས་སྐྲག་བཟོ་བ། འདོད་ཆགས་ལྟ་བུ་སྐྱེ་བ་ནི་ཡག་པོ་རེད། འདོད་ཆགས་སྐྱེས་ན་ལམ་སང་དངངས་སྐྲག་ལས་མ་སྐྱེ་བ་ཁྱེད་བཟོ་མ་རེད། རང་ཁོ་དགའ་མདོག་ཁ་པོ་རེད་ཅིག་སུ་ལ་སྙིང་ཉེ་བོ་ཡིན་ན་དེ་ལ་དགའ་མདོག་ཁ་པོ་རེད་ཅིག་སེམས་སྐྱེ་ཡོང་དུས་འདི་ཡག་པོ་རེད་ཟེར་ཚིག་འདི་གོ་ད་དྲང་པོ་བཤད་ན། ལགས་དེ་འདྲ་ཡིན་ད་ཚན་རིག་དུས་ཚོད་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་སྤོང་ཡག་སྐད་ཆ་ཁོ་རང་བཤད་ཀྱི་མ་རེད། དེ་མིའི་རང་བཞིན་ལྷན་སྐྱེས་རེད་ཟེར་དེ་ག་རེ་སྤང་དགོས་རེད་ཟེར་དེ་གོ་རེད་ཡ། ཉིན་མོ་ནས་འདི་གོ་མྱོང་། ལོ་གཅིག་དེ་བོད་ཁྱིམ་ལ་ང་ཚོ་གི་བགྲོ་གླེང་ཆེན་པོ་ཅིག་ཚུགས་རེད། དེ་སྐབས་ལ་ཏང་ཚོ་ནས་འདི་ཚན་རིག་མཁས་པ་ཅིག་གིས་སྐད་ཆ་དྲིས་ཡོད་པ་དེ་སྤང་ཡོད་མ་རེད་ཟེར། དེ་སྤང་དགོས་པ་རང་བཞིན་ལྷན་སྐྱེས་ཡོང་གི་ཡོད་རེད་ཟེར། ད་དེ་ཚོ་དོགས་གཞི་ཅིག་མང་པོ་ཡོད་རེད། རེད་བ། ད་ང་ཚོ་ཡིན་ན་ཉོན་མོངས་རིགས་ཚང་མ་སྤང་དགོས་ཟེར་བ། ད་སྤང་དགོས་རེད་མི་དགོས། ཁོང་ཁྲོ་ཟེར་དེ་ཡང་ཕན་ཐོགས་ཡའི་ཆ་ཅིག་འདུག་མི་འདུག་དགོས་ཡའི་ཆ་ཅིག་འདུག་མི་འདུག་སྐད་ཆ་བཤད་ཡ་མང་པོ་ཡོད་ད། ད་རྦད་དེ་ཐག་མ་ཆོད་ན་ཡང་ཤེས་ཐུབ་ཡའི་རིགས་ཅིག་ཡོད་རེད་ཡ། དེ་ཤེས་དགོས་རེད། ཤེས་ཐུབ་ཡའི་རིགས་ཅིག་ག་རེ་ཟེར་ན། འདོད་ཆགས་ཤུགས་ཆེན་པོ་ཡོད་ན་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཧ་གོ་གི་འདུག་ཞེ་སྡང་ཤུགས་ཆེན་པོ་ཡོད་ན་དེ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཚོ་དགོས་ཀྱི་མེད་པ་དེ་ཧ་གོ་གི་འདུག་བྱས་ཙང་འདོད་ཆགས་ཆུང་དུ་བཏང་ཡ། རྦད་དེ་དགོས་ཀྱི་ཡོད་མེད་བཤད་མ་ཐུབ་ན་ཡང་དེ་ཚོ་ཉོན་མོངས་རིགས་ཚང་མ་ཤུགས་ཆུང་དུ་བཏང་ན་བཟོ་དགོས་ཡ་ཅིག་གསལ་པོ་ཆགས་ཡོད། དེ་ཆགས་ཡོད་པོ་གང་གང་ཤུགས་ཆུང་དུ་བཏང་ཡ་གི་ཐབས་ལམ་དེ་བྱེད་ཐུབ་ན་ཡང་། ད་དམན་པའི་ལས་ཀ་ཡིན་ན་ཡང་སོ་སོ་ལ་ཕན་ཡ་གཞན་ལ་ཕན་ཡ་མང་པོ་ཞེ་པོ་ཞིག་ད་ཡོང་གི་འདུག་རེད་བ། འོ་དེ་བྱེད་དུས་ག་རེ་ཟེར་དགོས་རེད། འོ་དེ་ཚོའི་རིགས་དེ་ཕར་བསྡུར་ཡོང་དུས་འདུག་ཟེར་གྱི་ཡོད་རེད། ཨེ་ནས་གཅིག་ནས་ད་ལྟ་བྱས་ཙང་སེམས་དེ་དེ་འདྲས་ཅིག་ཡིན་ཙང་ད་མཐོ་དམན་གར་འགྲོ་རང་སེམས་ཉིད། བྱས་ཙང་མཐོ་དམན་གར་འགྲོ་རང་སེམས་ཉིད་དབང་ཆེ་ཟེར། ད་མཐོ་བ་དམན་པ་ག་བ་ད་ཅིག་བྱེད་ཀྱི་ཡིན་ན་ཐ་མ་ཐ་མ་དབང་སྒྱུར་མཁན་དེ་སེམས་རེད་ཟེར་བ། ངས་དེང་སང་ཡར་མར་སྐད་ཆ་བཤད་བསྡད་དུས། Your mind is your boss ལབ་ཀྱི་ཡོད། དྲང་པོ་བཤད་ན་སོ་སོ་གི་བོ་སི་དེ་སེམས་རེད། རེད་བ། སོ་སོ་གི་ལུས་དེ་གས་ཡོད་མ་གཡོག་པོ་རེད་ད། སེམས་དེ་གས་གས་མཐོང་ཡོད་མེད་དེ་གས་ཀྱི་སྦུག་དེ་བསྡད་ནས་ཁོས་བཀའ་ཅིག་བཏང་ད་ཡར་ལངས་ཟེར་རེད། ད་མ་ཉན་ཟེར་རེད། ད་རྒྱུགས་ཟེར་རེད། ད་ཆོ་མི་འདུག་ཟེར་རེད། ད་འགྲོ་ཤོག་ཟེར་རེད། ད་འགྲོ་རྒྱུ་རེད། ལམ་སང་འགྲོ་ཤོག་ཕ་མེས་ཀྱི་བསླབ་བྱ་ཡོད་མ་རེད། རང་བཞིན་ལྷན་སྐྱེས་སོ་སོ་འདི་ཡོད་རེད། བྱས་ཙང་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་རེད་ཟེར་དུས། འདི་ངས་གུཌ་ནིའུ་སི་གཅིག་ཟེར་དགོས་རེད་ཡ། ག་རེ་ཟེར་ན། རང་བཞིན་ལྷན་སྐྱེས་ཀྱི་བདེ་བ་འདོད་པ། སྡུག་བསྔལ་མི་འདོད་པ། རང་བཞིན་ལྷན་སྐྱེས་ཀྱི་བླ་མི་དགོས་པ་ཡོད་བསྡད་པ་འདི་ག་རེ་བསྟན་དགོས་རེད་ཟེར་ན། འབད་རྩོལ་ཅིག་བྱས་པ་ཡིན་ན་སྡུག་བསྔལ་སེལ་ཐུབ་པ་དང་བདེ་བ་ལ་ཡང་བདེ་བ་མཐར་ཐུག་པ་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ནུས་པ་ཡོད་པ་འདི་བསྟན་གྱི་ཡོད། ད་གུཌ་ནིའུ་སི་ཞེ་པོ་རེད་བ། མི་ཞིག་སོ་སོས་ད་ལེ་ལོ་དང་དེའི་དབང་དུ་མ་བྱས་རེད་མ་གཏོགས་ཀྱི་ལེ་ལོ་བ། ལེ་ལོ་མ་བྱས་ཟེར་བ། ལེ་ལོ་མ་བྱས་རང་སེམས་ལྟོས་ཤིག་བྱས་པ་ཟེར་བ། ལེ་ལོ་དང་རྣམ་གཡེང་དང་ཨ་ནི་ཁོར་ཡུག་དང་དེ་འདྲས་བྱེད་མཁན་དེ་ཡང་ངེས་ཡིན་ངེས་ཀྱི་ཕར་གཡེང་ཚུར་གཡེང་ཡིད་མ་ལམ་ན་མི་ཚེ་ཟད་ཟེར་བརྗོད་རེད། འོ་དེ་འདྲས་བྱས་ནས་ཡོང་གི་ཡོད་མ་རེད་མ་གཏོགས་ཀྱི་ནུས་པ་དེ་སོ་སོར་འདུག་བ། དེ་འདྲས་ཡིན་ཙང་ད་འདི་ཧ་གོ་བ་བྱས་ཏེ་ཨ་ནི། ག་ཟེར་བ་རེད། བཟང་པོའི་གི་རིགས་ལ་ད་སོ་སོ་མཐར་ཐུག་གི་བདེ་བ་འདོད་ཀྱི་ཡོད་ཙང་མཐར་ཐུག་བདེ་བ་ལ་ད་ག་ནས་ག་ནས་ཡོང་དགོས་ཀྱི་ཡོད། བསམ་བློ་གཅིག་བཏང་། ཨ་ནི་བསམ་བློ་བཏང་བ་མ་ཡིན་པ་འདི་རོབ་ཧ་གོ་སོང་ན་ཨ་ནི་འདིའི་ཐོག་ལ་ད་གང་ཐུབ་ཐུབ་མཐར་ཐུག་བདེ་བ་ཡོང་ས་དེ་ལ་ད་བློ་ཕྱོགས་ཡས་དང་འདི་ལོག་འདྲེན་ད་རེད་ད་འདི་ལུགས་ཡོད། ད་མཐར་ཐུག་བདེ་བ་ག་ནས་ཡོང་ས་རེད་ཟེར་དུས་ག་ནས་ཡོང་ས་རེད་ད། ང་ཚོ་མང་ཆེ་སོ་སོ་གི་བསམ་བློ་མ་བཏང་སྟེ་བདེ་སྐྱིད་དེ་ད་ང་ད་སྣང་དག་མེད་ཕ་མ་སྤུན་ཀྱག་ཡོད་བསམ་པ་འདྲ་བོ་ཞིག་ང་ད་སྣང་དག་མེད་ད་ལྟ་འབུམ་80་90་ཞིག་ཡོད་བསམ་པ་འདྲ་བོ། རེད་བ། ང་ད་སྣང་དག་མེད་ཨ་མེ་རི་ཀ་སླེབས་ཀྱི་ཡོད་བསམ་པ་འདྲ་བོ། ད་དེ་འདྲ་ཆུང་ཆུང་ནས་བསམ་སྲིད་ཀྱི་རེད་བ། བསམ་བློ་དཔྱད་པ་མ་བྱས་དུས། ཡིན་ན་དཔྱད་པ་གཅིག་བྱས་ནས་ཡང་ངས་དྲི་བ་དེ་བཏང་གི་ཡོད། དྲི་བ་བཏང་ན་ཨོ་ཀེ་ད། If you want that long lasting peace and happiness, from where do you think you will get it? ག་ནས་རག་ས་རེད་ཟེར་དེ། རེད་བ། ཕ་མ་སྤུན་ཀྱག་ནས་རག་ས་རེད་པས། ད་ང་ཚོ་བོད་པ་གཅིག་པུ་མ་རེད། ད་ཕྱི་རྒྱལ་ལ་ངས་ཕ་མ་སྤུན་ཀྱག་ནས་རག་ས་རེད་ཟེར་ཏེ། ཡ་མཚན་པ་གཅིག་པུ་རག་ས་མ་རེད་ཟེར་གྱི་འདུག་བསམ། གཅིག་པ་རེད་ཟེར་ཚང་མ། ཨ་ནི་ཐོབ་གོ་ས་དང་རྒྱུ་ཅ་ལག་ནས་རག་ས་རེད་པས་ཟེར་ན་རག་ས་མ་རེད་ཟེར་གྱི་འདུག་ད་ནི་ཉེ་ཆར་རང་ང་ར་ཤི་ཡར་ཕྱིན་རེད། མོ་སི་ཀོ་ལ་ཉི་མ་ཁ་ཤས་ཀྱི་གཏམ་བཤད་བྱས་རེད། མི་མང་པོ་ཞེ་པོ་ཅིག་དོ་སྣང་བྱེད་མི་འདུག་ཁོ་ཚོ་སྔོན་མ་ཡིན་ན་དཔལ་འབྱོར་ལོག་ཤེས་ཡོད་རེད། དེང་སང་དཔལ་འབྱོར་ཉམས་རྒུད་བྱས་ནས་དཀའ་ངལ་ཆེན་པོ་ཅིག་ཁག་ཡིན་ན་ཡང་ཆོས་ལ་ཏོག་ཙམ་དོ་སྣང་ཆེ་རུ་འགྲོ་གི་འདུག་ས་ཡོམ་ཅིག་བརྒྱབ་ཡིན་ན་ཆོས་ལ་ཏོག་ཙམ་དོ་སྣང་ཆེ་རུ་འགྲོ་གི་འདུག་ད་དུང་ས་ཡོམ་ཆུང་ཆུང་ཅིག་བརྒྱབ་སོང་བ་རེད། ངས་ཡག་པོ་རེད་ལབ་ཡིན་ཏེ་ཏོག་ཙམ་ཕན་གི་རེད་ལབ་ཡིན། སོ་སོ་གི་གནས་ལུགས་ངོ་མ་དེ་ཤེས་ན་ཏོག་ཙམ་ཕན་གི་རེད། ཤེས་སུས་དོ་སྣང་བྱེད་དེ་ཤེས་སུས་དོ་སྣང་བྱེད། མ་བྱེད་དགུ་བྱེད་མ་འཁྲབ་དགུ་འཁྲབ། བསྡད་ཀྱི་བསམ་བློ་མ་གཏོགས་འཁོར་གྱི་མི་འདུག་དེ་དུས་ནང་པ་སངས་རྒྱས་པའི་ཆོས་ནང་དུ་དེ་འདྲའི་རང་མ་བྱེད། དེ་འདྲའི་རང་རྣམ་གཡེང་གང་མེད་མ་བྱེད། དངོས་ཡོད་གནས་ཚུལ་འདི་ཤེས་པ་གྱིས། དངོས་ཡོད་གནས་ཚུལ་དེ་ལ་གཡོལ་ཡས་ཡོད་མ་རེད། མིག་བཙུམ་ན་ཡལ་འགྲོ་གི་མ་རེད། སྔོན་ཆད་མ་གཏོགས་སླེབས་ཡོང་གི་རེད་ཟེར་ལབ་ཀྱི་འདུག་བྱས་ཙང་ད་དེ་འདྲའི་བདེ་སྐྱིད་སྒྲུབ་ཡོང་དུས་ཕྱི་ཅ་ལག་རང་གི་ཕྱི་ལོགས་ནས་ད་ཡོང་གི་ཡོད་མ་རེད། མདོར་བསྡུས་ན་དངོས་ཡོད་གནས་ཚུལ་དེ་ང་ཚོ་ནང་ཆོས་གཅིག་པུས་བཤད་པ་མ་རེད། ནུབ་ཕྱོགས་པའི་ལྟ་གྲུབ་མཁས་པ་དེ་ཚོ་མང་པོ་དཔྱད་པ་བྱས་ནས་དེ་འདྲ་བྲིས་འདུག་བ། གཏན་གྱི་བདེ་སྐྱིད་དེ་ཚོ་ཡིན་ན་རེད། ད་ག་རེ་ཡིན་ན་དེ་འདྲ་ཅིག་དགོས་ཀྱི་ཡོད་ན་དེ་ཕྱི་ལོགས་ནས་ཡོང་གི་མི་འདུག་རང་བསམ་བློའི་སྟེང་ནས་ཡོང་དགོས་ཀྱི་འདུག་རེད་བ། དཔེར་ན་ཕྱི་ལོགས་ནས་ཆ་བཞག་ན་སོ་སོ་ལ་ད་བརྩེ་པོ་མེད་མཁན་དང་ཡག་པོ་ཞེ་དྲག་མེད་དེ་ངའི་སྤུན་ཀྱག་ཡིན་ན་ད་དེ་གཏན་གྱི་བདེ་སྐྱིད་ཡོང་གི་མེད་པ་གསལ་པོ་རེད་བ། ད་སོ་སོ་ལ་ཧ་ཅང་གི་བརྩེ་པོ་བྱེད་དེ་ངའི་ཕ་མ་སྤུན་ཀྱག་ཡོད་རེད་བ། སྙིང་རྗེ་ཡོད་རེད། ཞེ་པོ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཁོ་རང་ལ་ཁ་ཐབས་ཞེ་དྲག་མེད་པ། ཁྱོད་རང་ལ་གཏན་གྱི་བདེ་སྐྱིད་སྤྲད་ཐུབ་པའི་ཁོ་རང་ནུས་པ་མེད་པ། རྒྱུ་ཅ་ལག་གི་ཆ་ནས་ཡང་ནུས་པ་ཡོད་མ་རེད། ཚུད་པའི་ནུས་པ་ངེས་ཅན་ཅིག་མ་གཏོགས་ཡོད་མ་རེད། ཨ་ནི་དེ་ལས་གཞན་པའི་གི་ད་ཐར་པ་ཐམས་ཅད་མཁྱེན་པ་ཟེར་རྒྱུ་དེ་ཁོ་ཡོད་མ་རེད་བ། དེ་ཚོ་ནི་ཏིག་ཏིག་ཐུབ་ཡོད་མི་འདུག་བ། གཅིག་ནས་དེ། གཉིས་ནས། སོ་སོས་དེ་སྐྱིད་པོ་བཏང་མཁན་དང་ཕ་གི་ནས་བདེ་སྐྱིད་སྤྲད་མཁན་བསམ་བློ་བཏང་ན་དེ་ནོར་ཚར། སོ་སོས་མི་ཚེ་དེ་སྐྱེལ་ཡས་སོ་སོ་བདག་པོ་བརྒྱབ་ནས་འགྲོ་དགོས་པ་ནང་བཞིན་ཕར་ཕྱོགས་དེ་ཁོ་རང་ཁོ་རང་མི་ཚེ་སྐྱེལ་ནས་འགྲོ་དགོས་རེད། སྲིད་ཀྱི་སྐད་མ་སོང་། It's wrong to think that this other person is living for you. དཔེར་ན་ང་ཚོ་ཤིང་སྡོང་སྙིང་རྗེ་བོ་ཅིག་བདེ་སྐྱིད་ཡོད་ན། ཤིང་སྡོང་འདིར་བརྟེན་མེ་ཏོག་སྙིང་རྗེ་བོ་དེ་འདྲ་ཡོད་ན་འདིར་བརྟེན་ནས་བདེ་སྐྱིད་ཐོབ་ཀྱི་རེད་བ། ཐོབ་ཀྱི་རེད། ཡིན་ན་ཤིང་སྡོང་འདི་དེ་འདྲའི་སྡོང་པོ་ཡག་པོ་ཡོང་ཡས་དང་ལོ་མ་སྙིང་རྗེ་བོ་དེ་འདྲ་ཡོང་ཡས་དང་མེ་ཏོག་སྙིང་རྗེ་བོ་ཡོད་ན་ང་རང་གི་ཆེད་དུ་བྱས་རེད་བསམ་ན་ནོར་རེད་བ། ང་རང་གི་ཆེད་དུ་བྱས་མ་རེད་བ། ཁོ་རང་ཁོ་རང་གི་མི་ཚེ་གཅིག་ཡོད་རེད། ཚེ་གཅིག་ཡོད་རེད། འགྲོ་གི་ཡོད་རེད། ད་ནང་བཞིན་གྱི་མི་གཅིག་ཅ་ལག་སུས་ཟེར་ན་ཁོ་རང་ཁོ་རང་ཚེ་གཅིག་ཡོད་རེད། མི་ཚེ་གཅིག་བདག་པོ་རྒྱབ་འགྲོ་དགོས་རེད་མ་གཏོགས་ཀྱི་ཁོ་ཁྱེད་རང་ཚོ་ཆེད་དུ་སྐྱེས་བཞག་ཡོད་མ་རེད་བ། ཁྱེད་རང་ལ་མཐར་ཐུག་བདེ་སྐྱིད་སྟེར་ཆེད་དུ་བཟོས་བཞག་ཡོད་མ་རེད་བ། ད་འདི་ཤེས་ཡ་གལ་ཆེན་པོ་ཞིག་རེད་ཤག་ད་འདི་ངས་ནང་ཆོས་དང་ནུབ་ཕྱོགས་ཀྱི་ལྟ་ཚུལ་གཉིས་མང་པོ་ཅིག་བསྡུར་ནས་འདུག་ཟེར་བལྟས་ཡོད། དེ་ཚོ་གནད་འགག་ཁ་ཤས་ཤིག་གནད་འགག་ཆེན་པོ་ཞིག་རེད་ཤག་དེ་བརྗོད་དུས་ད་མདོར་བསྡུས་ན། ལོ་ལྟར་བོད་པའི་གི་ད་བླ་མ་གཅིག་གིས་གསུངས་གནང་བསྡད་འདུག་བ། ག་རེ་ཟེར། ལག་པ་བཟུང་ནས་བདེ་བ་ཅན་ལ་ཕན་གྱི་མེད་ཟེར་ལབ་རེད། སོ་སོ་ལ་བྱམས་པོ་བརྩེ་བ་བྱེད་མཁན་གྱི་གཉེན་ཉེ་ཚན་ཡིན་ན་རེད། གཞན་དག་ཕར་བཞག་ན་སངས་རྒྱས་བཅོམ་ལྡན་འདས་ཡིན་ན་ནི་ཁྱེད་རང་ལག་པ་ནས་བཟུང་ནས་ད་ཁྱེད་རང་ལ་དཔེ་འདི་ཡོད། བརྩེ་བ་ཡོད། སྙིང་རྗེ་ཡོད་ཟེར་བ་བྱེད་དུས་ད་ཁྱེད་རང་ཡར་ཤོག་ཨ་ཟེར་ལག་པ་ནས་འདུག་བཟུང་ནས་ཐར་པ་ཐམས་ཅད་མཁྱེན་པའི་ས་ལ་གཡུག་གི་ས་ཡོད། གཡུག་གི་གཡུག་གི་ཡིན་ན་ཡོད་མ་རེད། ལག་པས་བཟུང་ནས་བདེ་བ་ཅན་ལ་ཕན་གྱི་མེད། དེ་ག་ནང་བཞིན་སོ་སོར་མ་དགའ་མཁན་ད་ང་ཚོ་ཆ་བཞག་པ་ན་རྒྱ་མི་བཟོ་འདྲ་རྒྱ་མི་ཀོང་པོ་དེ་ཚོ་བཟོ་འདྲ་ཡིན་ན་ཡང་རྐང་པ་བཟུང་ནས་དམྱལ་བ་འཕེན་མཁན་མེད་ཟེར་ལབ་རེད། ད་ཁྱོད་རང་བོད་པ་དེ་ཚོ་དེ་ལྟད་མོ་བལྟས་ཡ་ཟེར་རྐང་པ་ནས་བཟུང་ནས་ཁོ་དམྱལ་བ་ནང་གཡུག་གི་ཡོད་མ་རེད། ད་གཞན་དག་ཁོ་ག་རེ་མ་བབས་འདུག་ཅག་བྱས་ན། དེ་འདྲ་ཡིན་ཙང་ད་རང་གི་སྐྱིད་སྡུག་རང་གི་ལག་ན་ཡོད་ཟེར་ལབ་རེད། སོ་སོ་གི་བདེ་བ་སྡུག་བསྔལ་ཟེར་མཁན་དེ་སོ་སོ་ལག་པ་ཡོད་རེད། རང་གིས་རང་ཉིད་མི་བསླུ་ཤིན་ཏུ་གཅེས་ཟེར་ལབ་རེད། བྱས་ཙང་མགོ་སྐོར་མིས་བཏང་གི་ཡོད་མ་རེད། མགོ་སྐོར་སོ་སོས་བཏང་གི་ཡོད་རེད། ཡག་པོ་ཞེ་པོ་ཅིག་འདུག་ཚིག་དེ། རང་གིས་རང་ཉིད་མི་བསླུ་ཤིན་ཏུ། མི་གཞན་དག་ཅིག་མགོ་སྐོར་བཏང་ཨང་ས་ཁ་ཅིག་ལ་དཔེ་གཏོང་ཞེ་པོ་རེད། མགོ་སྐོར་བཏང་གི་འདུག་ཟེར། སོ་སོ་ཚོ་ག་ཚོད་བསླུས་ཟེར་ན། ཡིན་ཤག་ཤག་རེད། ག་ཚོད་བསླུས་ན་ད་དུང་། འདོད་ཆགས་མ་སྐྱེས་ཟེར་ན་སྐྱེས་བསླུས་རེད་བ། ཁོང་ཁྲོ་མ་སྐྱེས་ཟེར་ན་སྐྱེས་བསླུས་རེད་བ། ད་དུང་ཡིན་ཤག་ཤག་རེད། སོ་སོ་ཚོ་བསླུས་དུས། བྱས་ཙང་ད་ནང་ཆོས་ནང་ལ་བྱས་ན་ད་འདི་མ་བྱེད་ཟེར་བ་རེད། རང་གིས་རང་ཉིད་མི་བསླུ་ཤིན་ཏུ་གཅེས། སོ་སོ་སོ་དང་པ་མི་གིས་ག་རེ་བྱེད་མིན་དེ་སོ་སོ་ལག་པ་ཡོད་པ་རེད། སོ་སོ་ག་རེ་བྱེད་མིན་དེ་སོ་སོ་ལག་པ་ཡོད་རེད། ང་ཚོ་བོད་པ་ཆ་བཞག་ན་ངས་ཡང་སེ་ཅིག་ལབ་ཡོད། ང་ཚོ་ནོར་འཁྲུལ་ཆེ་ཤོས་ག་རེ་ཟེར་ན་ང་རང་ཚོ་གིས་བྱེད་དགོས་མ་རེད། ད་དྲང་པོ་བཤད་ན་ང་རང་ཚོ་གིས་བྱེད་ཀྱི་མི་འདུག་བ། ད་ལྟ་དང་པོ་རང་ང་སྐྱབས་མགོན་རིན་པོ་ཆེ་མཇལ་སོང་། ལོ་ང་དོན་དག་གཞན་པའི་དོན་དུ་Secular Atheist སྐོར་ལ་མཇལ་སོང་། དེ་དུས་ཁོ་ཚོས་ངས་གསུང་གི་འདུག་བྱས་ཙང་ང་འདི་ཤེས་གོ་སྐབས་རག་པ་ཡག་པོ་བྱུང་། ད་ལྟ་Secular Atheist ཚོགས་པའི་དེ་ཡ་རབས་སྤྱོད་བཟང་དེ་ཞེ་པོ་ཅིག་ཉམས་འགྲོ་གི་འདུག་ང་ཚོ་བོད་པ་ནང་ལ་ཡིན་ན་ད་ལས་ཀ་དེ་ཚོ་འཐུས་ཤོར་ཆེ་རུ་འགྲོ་ཡས་རེད་བ། རེ་བ་ག་རེ་ཡིན་ན་ཚང་མ་ཚོས་ཡོད་མཁན་དེ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ད་ག་རེ་བྱེད་དགོས་རེད། དཀའ་ལས་ནས་ཞེ་པོ་རྒྱབ། སྐད་ཆ་ནི་མང་པོ་ཞེ་པོ་ཅིག་ད་ཡི་མུག་དེ་བསྡད་རེད་ཟེར་དེ་འདྲ་གསུང་གི་འདུག་ད། ཁྱེད་རང་ཚོ་ད་ཁྱེད་རང་ཚོ་དམིགས་སུ་བཀར་ནས་མི་བྱེད་དགོས་མ་རེད། དེ་ད་ང་ཚོ་ཚང་མ་ཡིན་དོ་སྣང་བྱེད་དགོས་ཞེ་པོ་གལ་ཆེན་པོ་འདུག་ཨ་ནི་སྐུ་མདུན་འདི་ཅི་ལྟར་གསུང་གི་འདུག་ད་ང་ཚོ་ད་རིག་གཞུང་དང་ཆོས་དེ་འདྲའི་སྤུས་དག་པོ་ཅིག་ཡོད། ད་བདག་པོ་རྒྱབ་ཐུབ་ས་མ་རེད་བ། དེ་འདྲ་ཅི་ལྟར་གསུང་གི་འདུག་ད་དངོས་གནས། རེད་བ། ད་གདན་ས་ཁག་ཏུ་ཀྱི་སློབ་གཉེར་ཚང་ཡག་པོ་ཅིག་ཆགས་འདུག་ཡོད་རེད། ད་ཡིན་ང་ཚོའི་མི་དཀྱུས་མའི་ནང་ལ་ཞེ་དྲག་ཞེ་དྲག་སློབ་སྦྱོང་གི་སྦྱང་མཁན་དང་དེ་དོ་སྣང་མེད་དེ་གི་ཉམས་ལེན་མེད་དེ་གི་དཔེ་ཆོས་དཔེ་ཆ་ཆ་ཚང་ཤེས་པ་དེ་གལ་ཆེན་པོ་མ་རེད། ཡིན་ན་ཁོ་ནང་ཆོས་ཀྱི་སྙིང་པོ་ལྟ་གྲུབ། ལྟ་བ་དང་གྲུབ་མཐའ་རྒྱུ་མཚན་དང་བཅས་པའི་ཐོག་ནས་བདེ་སྐྱིད་སྒྲུབ་སྟངས་ཀྱི་མི་ལ་ཕན་སེམས་བྱེད་སྟངས་ཀྱི་ཤེས་ཡོད་རེད། དེ་ག་ཟེར་ཅིག་བླ་མ་སྐྱབས་བཅོལ་སངས་རྒྱས་སྐྱབས་ལ་རྒྱུ་མཚན་མེད་པ་ཞིག་བཀའ་ཡོད་དེ་འདྲ་དེ་གཙོ་བོ་གཙོ་བོ་བརྩི་དགོས། རྒྱུ་མཚན་རང་གི་ཐོག་ནས་དེང་དུས་ཀྱི་འཛམ་བུ་གླིང་གི་ད་ཚན་རིག་དང་ག་རེ་ཐོག་ལ་ཡིན་ན་དེ་དང་མཐུན་པ་ཅིག་འགྲོ་དགོས་ཀྱི་ཡོད་རེད། འགྲོ་མེད་ན་དེ་འགྲོ་མ་ཐུབ་ན་ང་རང་ཚོ་གི་ཡག་པོ་ཞེ་པོ་བྱས་ན་མི་གི་པར་རྒྱག་ག་ཡོང་གི་རེད། ད་དེ་དགོན་པ་གྲྭ་ཚང་མང་པོ་དེ་འདྲ་བྱེད་ཀྱི་འདུག་ཕྱི་རྒྱལ་དེ་ཚོ་ད་ཁོ་རང་ཚོ་དེ་ཚགས་པར་ལ་སྟོན་དགོས་ཀྱི་ཡོད་རེད། མ་འདྲ་ཅིག་སྟོན་དགོས་ཀྱི་ཡོད་རེད་བ། ཁང་པ་ཞིག་སྐྱོ་བཟོ་རེད་བ། ཡང་དགོན་པ་རྫིག་པོ་ཡོད་དེ་གྲྭ་པ་འཆམ་དེ་འབག་རྒྱག་རེད། དེ་ཚོ་པར་རྒྱག་ང་ཚོ་ཕ་གི་དེ་ཞུ་གི་ཡིན་མདོག་མདོག་ཅིག་བསྡད་དེ་ག་ཞིག་དོན་སྟེང་ལ་གད་མོ་བགད་དགོས་རེད། ཁ་ཤས་ཀྱིས་ད་དེ་ཚོ་སྙིང་རྗེ་ད་ངོ་མ་ངོ་མ་གི་དེ་འདྲ་བྱས་རེད། སྤྱི་ཚོགས་ནང་ལ་ཕན་ཐོགས་མི་འདུག་དངོས་གནས་བསམ་གྱི་ཡོད་རེད། ད་ངས་དྲང་པོ་ཞུས་ན། གི་ཡོད་རེད། དེ་དུས་ང་ཚོ་དེ་གཅིག་པ་དེ་ནང་ཆོས་གཅིག་ནས་ཤེས་པ་དང་ཉམས་ལེན་བྱས་ནས། གཉིས་ནས་སྤྱི་ཚོགས་ནང་ལ་ལས་ཀ་བྱས་ནས་བསྟན། ད་རྣམ་པ་ཚོ་ཡག་པོ་ཞེ་པོ་ཅིག་རེད། དེ་སྨན་གྱི་ལས་ཀ་དེ་ཧང་སང་ཡག་པོ་ད་དངོས་སུ་ལག་ལེན་བྱེད་ཀྱི་ཡོད་རེད། བྱེད་དུས་དེ་མང་པོ་ཅིག་གིས་ང་ཚོ་འདི་དོ་སྣང་ཡོང་གི་མི་འདུག་བ། དེ་བཞིན་དུ་རང་གིས་རང་ཉིད་བསླུ་རྒྱུ་ཤིན་ཏུ་གཅེས་ཟེར་ལབ་རེད། ང་ཚོ་བོད་པའི་དོན་དག་ཡིན་ན་ཡང་བསླུ་ཡས་ཚང་མ་རྒྱ་མིས་བསླུ་གི་འདུག་ངས་ནམ་ཡང་བསམ་གྱི་མེད། བོད་པས་བསླུ་གི་རེད། ད་བསླུ་ཡས་ཚང་མ། སངས་རྒྱས་བཅོམ་ལྡན་འདས་ཆོས་དེ། སངས་རྒྱས་བཅོམ་ལྡན་འདས་ཆོས་བྱེད་མཁན་དེ་གིས་བསླུ་གི་རེད་ཟེར་སངས་རྒྱས་ཁོ་རང་གིས་ལུང་བསྟན་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་སེང་གེ་ནང་བཞིན་ཡིན། སེམས་ཅན་གཞན་དག་གིས་སེང་གེ་བསད་ཐུབ་ཀྱི་མ་རེད། རི་དྭགས་རྒྱལ་པོ་ཟེར་བ་ཁོ་ལ། ཡིན་ན་སེམས་ཅན་སེང་གེ་ཁོ་རང་གི་ནང་ལོགས་ལ་ཡོད་དེ་གི་ནོར་བུ་དེ་ཚོ་གིས་བསད་ཀྱི་རེད་ཟེར་གོ། རེད་བ། ང་དང་ང་འདྲ་བ་ཅིག་གིས་དེ་འཕྲོ་བརླག་བཏང་གི་རེད་ཟེར་སངས་རྒྱས་གསུངས་པ་དེ་ནང་བཞིན་ང་ཚོ། དེ་ཚོ་གིས་འདི་ལྟར་གོ་ད་སྨན་ད་སྨན་དེ་ཁྱེད་རང་ཚོ་སེམས་ཀྱི་སེམས་ཡོད་འདི་ཚོ་དེབ་ནང་ལ་ཡོད་ལ་མང་པོ་ཤེས་པ། ང་རང་གི་སེམས་ཀྱི་སྡུག་བསྔལ་ཡོད་མཁན་འདི་ཚོ་འདི་བཤད་ན་དེ་ཡག་རེད་བསམ་གྱི་འདུག་ངས་དྲང་པོ་བཤད་ན་དེ་ཕན་གྱི་རེད་བསམ་གྱི་འདུག་ག་ཟེར་ན་འདི་ང་ལ་རེ་ཡོད་པ་དང་ཁྱེད་རང་ཚོ་མེད་པ་མ་རེད། ཁྱེད་རང་ཚོ་ལ་སོ་སོ་རེ་ཡོད་རེད། ཡིན་ན་ང་ཚོ་སོ་སོ་དེ་ཚོ་མཉམ་དུ་བཤད་དེ་བསམ་བློ་བཏང་ནས་འགུལ་སྐྱོད་བཏང་གི་ཡིན་ན་སྤྱི་ཚོགས་འགྱུར་བ་ཅིག་འགྲོ་གི་རེད་བ། ཁོ་བོད་པའི་ད་ལྟའི་གནས་སྟངས་འདི་རྡོག་རྡོག་ཁ་ཤས་ཅིག་ལ་རག་ལས་བསྡད་ཡོད་རེད། བོད་པ་ཡུ་ནའི་ཊེཌ་འཆམ་མཐུན་བྱེད། འཆམ་མཐུན་བྱེད་གཙོ་བོ་རེད། ཆོས་ལུགས་རིག་གཞུང་དང་གཅིག་དེ་ཆོ་མེད་པའི་འདི་ཚོ་ལ་དབྱེ་བ་ཕྱེ། ཁ་ཤས་ཅིག་བྱེད་རེད་འདུག་ང་དང་ཁོ་ཚོ་ཆུང་ཆུང་དེ་འདྲ་ལ་རྩོད་འདུག་གཞན་དག་ཕར་བཞག་ནས་ནང་མི་གཅིག་ལ་ཆ་བཞག་ན་ནང་མི་གཅིག་གིས་དེ་ཕྲུ་གུ་འདི་གས་ང་དང་ཁོ་པ་ཕ་ཨ་མ་འདི་ཚོ་ང་དང་ཁོ་ཟེར་རྩོད་དེ་ནི་ག་འདྲ་འཆམ་མཐུན་ཡོང་གི་རེད། རེད་བ། མ་འདྲ་མ་འདྲ་ཡོང་གི་རེད་བ་དེ། དེ་གཅིག་ནས་ནི་རྒྱ་མི་གིས་ང་ཚོ་ཚང་མ་བོད་པ་གཅིག་གྱུར་བྱས་ནས་ཕར་ཕུད་བཞག་ཡོད་རེད་མ་གཏོགས་ཀྱི། འདི་ཚོ་དེ་དེ་བོད་དེ་དགེ་ལུགས་པ་རེད། འདི་ཚོ་རྙིང་མ་པ་རེད་ཟེར་ཕར་ཕུད་ཀྱི། འདི་ཚོ་ཡང་གཅིག་གཅིག་གཅིག་ཕུད་ཀྱི་མེད། འདི་འདྲ་ཞིག་མེད་བ། ཆ་ཚང་གཅིག་ཏུ་རྒྱ་མི་གིས་ཡང་བསམ་བློ་ཅིག་བཏང་ན་རྒྱ་མི་གིས་ཡང་ང་ཚོ་གཅིག་ཡིན་ནི་ངོས་འཛིན་བྱས་ནས་དེ་ལྟོས་ཤིག་ཨ་ནི་དངོས་ཡོད་གནས་ཚུལ་ཆ་བཞག་པ་ཡིན་ན་ང་ཚོ་བསྡད་བསྡད་དེ་ངས་ཚང་མ་ཕན་ཚུན་རྦད་དེ་གཅིག་ད་མདོ་སྟོད་མདོ་སྨད་དབུས་གཙང་སྐད་ཆ་ཡོད་མ་རེད། ཨིན་ཊར་མེ་རེཇ་བྱེད་དགོས། ཕན་ཚུན་ཆང་ས་བརྒྱབ་ནས་ད་དེ་འདྲས་ཆགས་བསྡད་དུས་དེ་ཚང་མ་ཡག་པོ་ཅིག་མགོ་ཚོས་པ་བྱས་ནས་མི་གཅིག་གཉིས་ཀྱིས་གང་བྱུང་མང་བྱུང་བཤད་བསྡད་པ་མ་འགྲོ་བྱས་ནས་འཆམ་མཐུན་བྱེད། འཆམ་མཐུན་བྱེད་ཟེར་བ་ཅིག་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་ང་ཚོ་ངོ་བོ་ད་མི་ཡོད་ན་མེད་ན་འཛམ་བུ་གླིང་གི་གཏམ་རྒྱུད་བཏང་དགོས་ཡོད་ཅིག་སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་གསུངས་པའི་རྒྱུ་མཚན་དེ་རེད། དངོས་གནས་དྲང་གནས་སུ་མེད་མཁན་ཅིག་རེད། ད་ནང་ཆོས་ནང་བཞིན་ཆོས་ད་འཛམ་བུ་གླིང་མང་པོ་ཡོད་རེད། ནང་ཆ་ད་བལྟས་ད་རྒྱ་གར་ནང་གི་ཁྱེད་རང་ཚོ་ད་ངས་གོ་བདེ་པོ་བཤད་འདུག་ཊི་ཝི་འདི་ཚོ་གཅིག་བལྟས་ད་བླ་མ་ཞེ་པོ་ཅིག་འདུག་བ། ཧོབ་སེ་བལྟས་ན་ཁོ་ཚོ་རྩ་ཆེན་པོ་ཁོ་ཚོ་ཉན་མཁན་ཁོ་རང་སྐུ་མདུན་ལ་ལྷག་ལྷག་ལྷག་རེད། ཁོ་ཁྲི་མང་པོ་འདུག་ཁོ་ཚོ་མི་འབོར་མང་པོ་ཡོད་རེད། ནི་བཤད་རེད་ག་རེད། དཀོན་མཆོག་ལ་ཡིད་ཆེས་བྱེད་པ། དཀོན་མཆོག་གི་བཀའ་གནང་གི་རེད། དཀོན་མཆོག་གི་ཉེས་པ་དང་དེ་འདྲ་རྐྱང་རྐྱང་རེད། ད་ཅན་དང་ཚང་མ། ཁོ་ཚོ་ཆོས་ལ་མ་གུས་པ་དང་ཆོས་ལ་ཁས་མི་འདུག་དངོས་གནས་སུ་འདི་རེད་དོ། ད་དེ་རང་ནང་བཞིན་འགའ་ཤས་ཀྱིས་གད་མོ་ཤོར་རེ་རེད་དོ། ཁོ་ཆོས་ཟེར་བཤད་མི་འདུག་བ། ནི་ང་དཀའ་ངལ་ཅིག་ཅིག་ཅིག་བྱུང་སོང་། འདི་ལས་ཀ་ཤོར་སོང་། འདི་ག་འདྲ་བྱེད་དགོས་ཟེར། དེ་ནི་འགྲོ་ཟེར་ཟེར་བཤད་ལ་རྫུན་མ་རྐྱང་རྐྱང་བཤད་ནས་བཙོན་ཁང་འགྲོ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 ་བྱེད་ཡང་འགྲོ་མ་ཐུབ་འགྲོ་རེད་དེ། དངོས་གནས་ཐབས་སྐྱོ་པོ་ཞིག་རེད་བ། ད་ཐབས་སྐྱོ་པོ་རེད་དོ། རྒྱུ་མཚན་ཤེས་མི་འདུག་ཨ་ནི་མི་མང་སྐྱོ་བོ་བྱེད། ཤེས་བྱ་ཡོན་ཏན་མེད་པ་བྱེད། ཤེས་བྱ་ཡོན་ཏན་ག་ཚོད་སྐྱོ་ག་ཚོད་དཀའ་ངལ་འཕྲད་ན་དེ་སྒང་ལ་གཅིག་ཡོད་རེད་བསམ་ཡིད་ཆེས་བྱས་ནས་ཤུགས་ཆེ་རུ་ཕྱིན་ཡོད་རེད་དེ། དེ་བྱས་ཏེ་ང་ཚོ་ད་དེ་འདྲའི་སྒང་ལ་མ་བསྡད་པ་བྱས་ཏེ་སངས་རྒྱས་བཅོམ་ལྡན་འདས་རང་གིས་རྦད་དེ་གསེར་དུ་བརྟག་དཔྱད་བྱས་པ་ནང་བཞིན་བྱེད་དགོས་རེད་ཟེར། ཁོ་རང་རང་གིས་ང་ཚོར་ཆོག་མཆན་སྤྲད་བཞག་ཡོད་རེད། དེ་འདྲ་བྱེད་དུས་ཧ་ལས་ཡ་ཅིག་ཡོད་དུས། ད་དེ་ང་ཚོ་བདག་པོ་རྒྱག་ཐུབ་ས་མ་རེད་ཟེར་ཐུགས་ཁྲལ་ཡོད་དེ་འདུག་ང་ཚོ་ལམ་དང་ལུགས་སྲོལ་གྱི་ཆོས་བྱེད་དེ་དེ་མེད་པ་བྱས་རྒྱུ་མཚན་ཐོག་ནས་རང་དང་གཞན་ཚང་མ་གི་བདེ་སྐྱིད་ཡོང་གི་ཡིན་པ་དེ་རིགས་པ་བཏང་། དེ་འདྲའི་ཆ་ནས་ནི་ད་ལྟ་སེམས་དང་སེམས་བྱུང་ཟེར་སེམས་ཀྱི་འགྲོ་སྟངས་དེ་ཚོ་ད་ཤེས་གལ་ཆེན་པོ་ཞིག་ཆགས་ཡོད། དེ་བྱས་གནད་འགག་ཆེན་པོ་ཞིག་རེད་ཤག་དེ་ངས་ཡང་དོན་དེ་རེད། ཁོ་ད་སྐུ་མདུན་གྱིས་བཀའ་གནང་དུས་འདི་གནང་བ་ནང་བཞིན་ཕར་ཚུར་བཤད་ཐུབ་ན་ང་ཚོ་འདི་འགུལ་སྐྱོད་ཐེབས་ཀྱི་རེད་བ། དེ་འདྲ་བྱས་ནས་བཤད་ཀྱི་འདུག་གཞན་སྐུ་མདུན་ཡ་གི་ཞེ་པོ་ཅིག་ཐུགས་ཁྲལ་གནང་སྟེ་ང་ཚོ་འདི་དེ་ཚོ་སྐོར་ལ་ཚོར་བ་མེད་པ་ཞིག་བསྡད་དེ་ཡིན་ནའི། ཡང་མ་གཞི་ང་ཚོ་ད་ལྟ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་རང་སེམས་སྨྱོན་པས་རང་ངོ་མ་ཟིན་པར། ཆོས་སྲིད་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ་རྟག་ཏུ་གཞལ་བའི་འཁྲུལ་སྣང་རིམ་པ་འདི། གཏན་གྱི་སྐྱབས་གནས་བྱེད་པའི་སྙིང་ཁམས་ཅན། ཚིག་དེ་ཡང་ཤུགས་ཆེན་པོ་ཞེ་པོ་ཞིག་མཐོང་སོང་། དགེ་འདུན་ཆོས་འཕེལ་གསུངས། རང་སེམས་སྨྱོན་པས་རང་ངོ་མ་ཟིན་པ་ཟེར། སེམས་སྨྱོན་པ་ཞིག་ཁྲེ་ཟི་མ་ཡིན་ཟེར་ལབ་རེད། སོ་སོའི་ངོ་དེ་སོ་སོས་ཤེས་ཀྱི་ཡོད་མ་རེད། རང་སེམས་སྨྱོན་པས་རང་ངོ་མ་ཤེས་པ། ད་ཤེས་དགོས་ཡ་གི་སོ་སོའི་ངོ་དེ་སོ་སོས་མ་ཤེས་པ་བྱས། ད་ཞེ་དྲག་རང་གནད་འགག་མེད་པའི་ཆོས་དང་སྲིད། ཆོས་སྲིད་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ་ཟེར། ཆོས་དང་སྲིད་ཅེས་བྱ་གི་བྱེད་ཀྱི་ཅིག་ལབ་ཀྱི་འདུག་ད་གནམ་དང་ས་གཉིས་ནང་བཞིན་རྫོགས་ཡ་མེད་པ་ཅིག་ཡོད་རེད། ད་དེའི་སྐོར་ལ་ཞེ་པོ་ཅིག་རྟོག་དཔྱོད་བྱས་ནས་རྒྱུག་གི་རེད། ཆོས་སྲིད་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ་རྟག་ཏུ་གཞལ་བས་ཟེར། ད་རྟག་པ་རྟག་པ་ལ་ཞིག་ད་འདི་སྐོར་རྩད་རྒྱབ་ནས་ད་རྒྱ་གར་ནང་ལ་ཡིན་ན་ཅ་ནལ་ནང་བལྟས་ཏེ་ད་ཆབ་སྲིད་སྐོར་ལ་ག་འདྲ་འདུག་ངས་དྲང་བདེན་ཟེར་ཅི་ག་མི་འདུག་གཞུང་འཛིན་སུས་ཁྱོད་ལ་འདི་མ་འགྲིག་པ་རྐྱང་རྐྱང་ལྡོག་ཕྱོགས་རེད་བ། ཡང་ཁོ་རང་གི་གཞུང་འཛིན་ཁུལ་དེ་ཡང་གཞན་དག་དེ་གི་ད་ནང་བཞིན་ལྡོག་ཡག་གི་ཆ་དང་དེ་རིགས་ཅིག་མཐུན་སྒྲིལ་བྱེད་ཆ་ཤེས་ཡ་མི་འདུག་ད་ང་ཚོ་དེ་རིགས་ཆགས་ཡ་ཉེན་ཁ་འདུག་ད་ང་ཚོ་ཡ་ད་འདི་ཚོ་ཆ་རེ་བའི་ཞོར་དུ་ཚོ་འདི་གི་ཆོལ་ཁ་གི་དེ་བཤད་གི་འདུག་ས་ཁུལ་སོ་སོ་གི་མི་གཅིག་སླེབས་དགོས་རེད་ཟེར་གི་འདུག་བྱ་དོན་དེ་ནི་ཞིབ་ཤེས་དགོས། སྤྱི་པའི་བསམ་བློ་འདི་ཤུགས་ཆེན་པོ་མེད་པ་ཞིག་འདུག་ང་ཚོ་ད་ངས་འདི་སྐབས་སུ་བབ་པ་མ་རེད་དེ། ད་ག་སེ་འཕྲོད་བཞེས་པ་ལ་ཐུགས་རྗེ་གནང་བ། དེ་བཞིན་ང་ཚོ་སྤྱི་ཡོངས་ཁོ་རང་ང་ཚོ་རྐང་པས་ས་མ་ཚུགས་པར་སྤྱི་བོའི་གར་འཁྲབ་ཟེར་རྒྱུ་རེད། མགོ་འདུག་སེ་བྱས་ནས་གཞས་འཁྲབ་ཡས་ཡིན་ན་སྔོན་ལ་རྐང་པ་ས་ལ་དགོས་རེད་བ། རྐང་པ་ས་ལ་མེད་ན་རིལ་རེད་བ། རྐང་པ་ས་ལ་མ་ཚུགས་ན་འཁྲབ་ཡས་མི་འདུག་བ། ད་ལྟ་མགོ་ཁོ་རང་མེད་བ། མི་འདུག་དེ་ད་ལས་སྔོན་ལ་མ་ཐར་ལས་རེད་བ། ང་ཚོ་ཚང་མ་གི་ཁེ་ཕན་ཆེ་ཤོས་དེ་ག་འདྲས་བྱུང་ས་རེད། ཕྲུ་གུ་ག་འདྲས་ཀྱི་གདམ་དགོས་ས་རེད། སུས་དངོས་གནས་ལས་ཀ་བྱེད་ཀྱི་འདུག་དེ་འདྲས་ལྟ་བྱས་ན་ད་བཀོད་དགོས་ཀྱི་ཆགས་འདུག་བ། འདི་མེད་པ་བྱས། རང་བཙན་ཐོབ་བསྡད་མཁན་དང་རང་དབང་ལུང་པར་བསྡད་ཡོད་པའི་སྣང་བ་རེ་ཤར་ནས་རྒྱུག་བསྡད་འདུག་བ། ང་ཚོ་ཚོས་ཡིན་ན་ང་ཚོ་ཏོག་ཙམ་ནོར་གི་འདུག་བ། རང་སེམས་སྙོམས་པའི་རང་ངོ་མ་ཤེས་པ་ཆུ་སྲིན་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ་རྟག་ཏུ་ཤར་བའི་འཁྲུལ་སྣང་རིམ་པ་དེར་དེ་ནས་དེ་འདྲ་ཅིག་ལ་ནི་རྟག་པར་ཞེས་རྩེ་བརྒྱབ་ནས་འགྲོ་བསྡད་ནས་གནད་འགག་ཞེ་དྲག་མེད་མཁན་ཅིག་ལ། དེ་འདྲས་ཀྱི་འཁྲུལ་བའི་སྣང་བ་གི་རིམ་པ་དེའི་སྒང་ལ་ནི་སྐྱབས་སུ་མཆི། དེ་ལ་སྐྱབས་བཅོལ་ནས་བསྡད་ཀྱི་འདུག་བ། སྙིང་རྗེ་གསུངས་འདུག་བ། ད་ཁོང་མཁས་པ་ཞེ་པོ་རོ་རྩོམ། རྟག་ཏུ་ཤར་བའི་འཁྲུལ་སྣང་རིམ་པ་དེ་གཏན་གྱི་སྐྱབས་གནས་བྱེད་པ་སྙིང་ཁམས་ཅན་ཟེར། དེ་འདྲས་ཅིག་ལ་འཁྲུལ་སྣང་རིམ་པ་དེ་འདྲས་ཅིག་ལ་དེ་ནི་གཏན་གྱི་སྐྱབས་གནས་བྱས་ནས་བསྡད་དེ་ད་ཁྱོད་ཚོ་བློ་ཁོག་ཆེན་པོ་རེད་ཟེར་ལབ་རེད། གཏན་གྱི་སྐྱབས་གནས་བྱེད་པ་སྙིང་ཁམས་ཅན་ཟེར། འདི་ལབ་དགོས་ག་རེ་ཟེར་ན། ང་ཚོ་སོ་སོ་གི་བདེ་སྐྱིད་ཡིན་ན་རེད། སྤྱི་པའི་བདེ་སྐྱིད་ཡིན་ན་རེད། ཁྱིམ་ཚང་གི་བདེ་སྐྱིད་ཡིན་ན་རེད། འཛམ་བུ་གླིང་གི་བདེ་སྐྱིད་དེ་ཞབས་འདེགས་སྒྲུབ་ཡས་ཡིན་ན་རེད། དེ་ཚོ་ཚང་མ་སེམས་ཀྱི་གནས་ལུགས་ཤེས་པའི་ཐོག་ནས་སྒྲུབ་དགོས། བྱང་ཆུབ་སེམས་ཟེར་མཁན་དེ་སེམས་ཀྱི་གནས་སྟངས་རེད། སྙིང་རྗེ་ཟེར་མཁན་དེ་སེམས་ཀྱི་གནས་སྟངས་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ་སེམས་ཀྱི་གནས་སྟངས་རེད། རེད་བ། དེ་བརྗོད་དུས་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་ལ་ད་དགེ་དང་སྡིག་པ། བླང་དང་དོར་ཡས་དོར་བྱ་ཟེར་དེ་ཚོ་བཤད་ཡོང་དུས། ཁོ། སེམས་དང་སེམས་བྱུང་ག་རེ་དེ་འདྲས་ཅིག་སྐྱེས་པ་ཡིན་ན། དེ་གི་འབྲས་བུ་དེ་རང་དང་གཞན་ལ་སྡུག་བསྔལ་དེ་འདི་ཚོ་བྱེད་ཀྱི་ཡོད་ན་དེ་ནི་སྡུག་པ་རེད། སེམས་དང་སེམས་བྱུང་ག་འདྲས་ཅིག་ན་དེ་འདྲས་ཅིག་སྐྱེས་ཡོང་དུས་རང་དང་གཞན་ལ་ནི་བདེ་སྐྱིད་སྟེར་ཐུབ་ཀྱི་དེ་འདྲས་ཅིག་ཡོད་ན་དེ་ཡག་པ་རེད། དེ་འདྲས་ཀྱི་ཐོག་ནས་བླང་དོར་གྱི་ལེགས་ཉེས་ཀྱི་དབྱེ་བ་དེ་འདུག་སེ་བཤད་ཡོད། རེད་བ། ད་གིན་གོང་དུ་ཞུས་པ་ནི་སེམས་དང་སེམས་བྱུང་ཟེར་བཤད་དུས་ཁོ་སེམས་གཙོ་བོ་གཅིག་བྱས་དེ་ལ་གཡོག་པོ་འདྲ་ཁ་ཤས་བྱས་དེ་འདྲས་ཀྱི་ལས་སུ་སྐྱེས་པ་རེད། སེམས་ཁོ་རང་གི་བྱེད་ལས་འདྲ་མི་འདྲ་ཆགས་ནས། དཔེར་ན་ཚིག་འདི་བྱུང་སྟངས་སེམས་བྱུང་ཟེར་གྱི་འདུག་བ། སེམས་ཁོ་རང་གཙོ་སེམས་ཁོ་རང་ལས་འཕྲལ་དུ་འཕྲལ་དུ་སེམས་དེ་རགས་པ་རགས་པ་ཆགས་ཡོད་དུས་ནི་ཁོ་དཔེར་ན་འདོད་ཆགས་སྐྱེ་ནས་ཞེ་སྡང་སྐྱེ་གློ་བུར་དུ་ད་རིགས་འདྲ་མི་འདྲ་བྱུང་ཡོང་གི་རེད་བ། བྱུང་བ་ཟེར་དེ་ཞིག་རེད། སེམས་ཁོ་རང་ནས་གློ་བུར་དུ་དུས་སུ་བྱུང་ཡོང་གི་རེད་བ། ཁ་ཤས་ཀྱིས་དབྱིན་ཇི་བརྒྱུད་དེ་mental factors ལབ་ཡོད་རེད། mental events བརྒྱུད་མཁན་འདུག mental events ཟེར་དུས་ང་ཚོ་བྱུང་བ་འདྲ་མི་འདྲ་ཟེར་གྱི་དེ་འདྲ་པོ་འདུག་ད། རེད་བ། འཕྲལ་འཕྲལ་དུ་བྱུང་གི་ཡོད་རེད། ད་གནས་ཚུལ་འདྲ་མི་འདྲ་ལ་བརྟེན་ནས་ཁོ་རེ་བ་སྐྱེ་ཡོང་གི་ཡོད་རེད། འོ་དེ་རེད། དེ་དུས་སེམས་ཀྱི་གནས་སྟངས་འདུག་དེ་ནས་ད་འདི་སྒང་ལ་བཤད་དགོས་ཅིག་དེ་འདི་ཅིག་དྲན་སོང་། ད་སེམས་ག་རེ་ཡིན་སེམས་བྱུང་ག་རེ་ཡིན་དེ་ཚོ་ཚང་མ་འགྲེལ་བཤད་ཚང་མ་དེབ་ནང་ཡོད་རེད། ད་ལ་དེ་ག་རེ་ཞིག་མི་འགྲིག་རེད་ཅིག་སྡིག་པ་ཅི་ཡང་མེད་ཀྱང་དགེ་བ་ཕུན་སུམ་ཚོགས་པ་ཅིག་རང་གི་སེམས་ནི་ཡོངས་སུ་ཡོད་ན་སངས་རྒྱས་བསྟན་པ་ཡིན་གསུངས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ས་ཁམས་ཀྱི་ཆོས་ཀྱི་ཕར་རྡོག་རྡོག་བཟོས་ནས་ཕར་བསྒྲིལ་ནས་གསུངས་དུས་ཚིགས་བཅད་གཅིག་ནང་ལ་གསུངས་བཞག་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དུས་སྡིག་པ་མ་བྱེད་ཟེར། ད་སྡིག་པ་ཟེར་ག་རེ། སྡིག་པ་ཅི་ཡང་མི་བྱ་ཞིང་ཟེར། སྡིག་པ་ཟེར་ག་རེ་ཟེར་ན། ད་ངས་འདི་འབྱུང་ཁུངས་གསལ་པོ་ཤེས་ཡ་མེད། ཡིན་ན་ས་བཏབ་ད་ད་ཁོ་སྡིག་ག་སྡིག་པ་ཟེར་བྲིས་འདུག་བ། སྡིག་པ་ཟེར་དུས་ངས་འདི་ཞེད་སྣང་ཚ་པོ་ཟེར་གྱི་ཡོད་ས་རེད་བསམ་གྱི་ཡོད་རེད་ངས། དཔེར་ན་སྡིག་པ་ར་ཉག་ཟེར་འདི་སྡིག་པ་རེད་འདུག་བ། མེད་ན་བསམ་གྱི་ཡོད་རེད། དཔེར་ན་འདུག་འདུག་ཟེར་ན་སྡིགས་མཛུབ་བལྟས་པ་ཟེར་དུས་ཁོ་འཇིགས་སྐྲག་འཇིགས་སྣང་བསྐུལ་བ་དང་དེ་འདྲས་ཐུག་འདུག་བ། དེ་ངས་ཁུངས་གསལ་པོ་དེ་འདྲས་ང་རང་གིས་མཐོང་མ་སོང་། ཡིན་ན་ངས་འདུག་ཚོད་ཚོད་བྱས་ན། ཞེད་སྣང་ཚ་བའི་རིགས་དེ་མ་བྱེད་ཟེར་རོགས་ཀྱིས་གོ་ན་འགྲིག་གི་ཡོད་ས་རེད་བསམ་སོང་། སྤྱིར་བཏང་ད་སྡིག་པ་མ་བྱེད་ཟེར་ན་དེ་མི་གནོད་ཡས་མ་བྱེད་ཟེར་དེ་འདྲ་ད་ལབ་ཆོག་གི་རེད་བ། ཡིན་ན་ཚིག་ཁོ་རང་འགྲེལ་བཤད་རྒྱབ་ནས་འདུག་སེ་འགྲོ་བ་ཡིན་ན། སྡིག་པ་མ་བྱེད་ཟེར་ནས་མི་ལ་ཞེད་སྣང་ཚ་པོ་དེ་རིགས་དེ་འདྲ་མ་བྱེད་ཟེར། དཔེར་ན་མི་གཅིག་སེམས་སྐྱོ་སྐྱོ་ཟེར་དེ་ཞེད་སྣང་ཚ་པོ་རེད་བ། བསམ་བློ་བཏང་ན། ཁོ་རང་བདེ་བ་འདུག་གི་ཡོད་རེད། སྡུག་བསྔལ་འདུག་གི་ཡོད་མ་རེད། སྙིང་རྗེ། ཁོ་རང་སུ་དང་སུ་བལྟས་ན་ཧོབ་སེ་བལྟས་ན་རྫིག་མདོག་ཁ་པོ་ཡོད་རེད། རེད་བ། རྒྱལ་མཆོག་སྐལ་བཟང་རྒྱ་མཚོས་གསུངས་པ་ནང་བཞིན་རེད། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་གྱི་འདུག་པས་སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བོ་ཟེར་གྱི་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བ། ད་ལྟ་ཡི་ད་ཟེར་ལབ་པས་མཐོ་དམན་སྐྱ་བཙུན་མཐོ་བ་འདི་ཚོ་ང་ད་བུ་མོ་ཡིན་བླ་མ་ཡིན་ཅིག་ཟེར་མཐོ་བ་འདི་ཚོ་གཅིག་རེད་ཟེར། ད་དམའ་བ་འདི་ཚོ་ལ་གཅིག་རེད་ཟེར། ཡག་པོ་ཅིག་ལྟ་ད་ཟེར་བ། དེ་ག་ནང་བཞིན་གྱི་ད་སྐྱ་བོ། མི་སྐྱ་ཕོ་མོ་ཡོད་རེད་བ་འདི་ཚོ་ལ་གཅིག་རེད་ཟེར། ད་བཙུན་པ་ཟེར་དུས་ད་གྲྭ་པ་དང་ནི་འདི་ཡོད་རེད་བ་འདི་ཚོ་ལ་གཅིག་རེད། མཐོ་དམན་སྐྱ་བཙུན་ཕོ་མོ། ག་འདྲའི་ཅིག་ལ་བལྟས་པ་ཡིན་ན་ཡང་ཟེར། ཁོ་ཚོ་ལ་ཁྱད་པར་ག་རེ་འདུག་ཟེར་ན། ཆ་ལུགས་ཏོག་ཙམ་མ་འདྲ་འདུག་ཟེར། གྲྭ་པ་ཟེར་ན་ན་བཟའ་མ་འདྲ་ཅིག་གྱོན། ཡང་སྐྱ་བོ་ཟེར་ན་ན་བཟའ་མ་འདྲ་ཅིག་གྱོན། ཆ་ལུགས་ཏོག་ཙམ་ཁྱད་པར་འདུག་ཟེར། ཡང་རྣམ་འགྱུར་ཏོག་ཙམ་ཁྱད་པར་འདུག་ཟེར། ཁ་ཤས་རྣམ་འགྱུར་རྦད་དེ་ཆེ་མདོག་ཀྲོག་ཀྲོག་ཚ་པོ་དེ་འདྲའི་འདྲ་མི་འདྲ་རེད་བ། ཁ་ཤས་ཡང་ཤེས་ཀྱི་འགྱུར་བ་ཡིན་མདོག་ཁ་པོ། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་ཟེར་དུས་ད་ཀྲོག་ཀྲོག་ཆེ་ཆུང་ཡོད་མེད་དེ་འདྲས་ཀྱི་ཁྱད་པར་འདུག་ཟེར། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་དེ་འདྲས་ཅིག་གིས་ད་ཁྱད་པར་འདུག་མ་གཏོགས་ཀྱི་དོན་དག་ངོ་མ་དེ་ལ་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་བ་ཟེར་ལབ་རེད། འདྲ་ཆགས་མདོག་ཁ་པོ་ཞེ་པོ་ཅིག་ཁོ་ཚོ་གཅིག་མདོག་ཁ་ལ་དཔེ་ཆ་ནི་ཞེ་པོ་ཡོད་ས་རེད། མིང་ནི་ཞེ་པོ་འདུག་ས་ཧོབ་ཟེར་ནི་ག་རེ་ཟེར་ཁོ་རེ་ཟེར་འདྲ་ཆགས་མདོག་ཁ་པོ་ཅིག་འདུག་བ། དོན་དག་ལ་དཔེ་དེ་གང་ལས་གང་ལས་ཆགས་ཡོད་རེད། སྐྱབས་མགོན་རིན་པོ་ཆེས་སྔོན་མ་གསུང་གི་འདུག་བ། ང་ཚོ་སྙིང་རྗེ་ཟེར་ན་དངོས་གནས་སྙིང་རྗེ་དེ་སྙིང་རྗེ་དཔེ་དེ་བཅོས་མ་བཅོས་མ་རེད་ཤག་གསུང་གི་འདུག་བ། ག་དཔེར་ཆ་བཞག་ན་ང་ཚོ་གི་སྤྲང་པོ་སྐྱོ་བོ་གི་ཉམ་ང་ཞིག་དང་སྙིང་རྗེ་ཟེར་ག་ཅིག་བུ་མོ་ཁྱོད་ཟེར་གྱི་གླུ་གར་ཞིག་རེད་བ། ད་སྐད་ག་ཞིག་རེད་བ། དེ་འདྲའི་ཕར་གྱི་མི་དེ་ཕྱུག་པོ་རེད་ད་རྫིག་པོ་རེད་ད་ཅིག་ད་ཨེག་ཊར་ཨེག་ཊྲེས་གློག་བརྙན་འཁྲབ་མཁན་རེད་ད་ཅིག་ལབ་ན། སྙིང་རྗེ་ཞུ་ཁོ་རང་ཡོད་མ་རེད། དེ་ནི་ང་དེ་འདྲ་ཅིག་ཆགས་རོགས་ཅིག་ག་རེ་ཡག་པོ་ཅིག་བསམ་གྱི། དེ་འདྲ་ཅིག་བསམ་བློ་ཡག་པོ་བཏང་ན་མི་དེ་འཁོར་བའི་ནང་ལ་ཡོད་རེད། ད་དུང་ཁོ་ཐོབ་གོ་ས་དང་མིང་གིས་སྨྱོ་བསྡད་ཡོད་རེད་ད། ཕ་གི་སྐྱོ་བོ་དེ་མར་ཟག་ཟག་ཡིན་ཙང་ཁོ་སྡུག་ཅག་བྱས་ཞུ་རང་དྲན་གྱི་མ་རེད་ཁོ། ཉམ་ཆུང་བྱས་ཏེ་ཁོས་རང་བཞིན་གྱིས་ཆགས་ཡོང་གི་རེད་ཁོ། རེད་བ། སྡིག་པ་བྱས་དུས་སུ་ཉུང་དུ་འགྲོ་གི་ཡོད། ད་ཡ་གི་སྒང་ལ་ཡོད་མཁན་དེ་ཚོ་སུའི་སྒང་ལ་སྲིད་གོ་ངས་ག་རེ་བྱས་ན་འགྲིག་གི་རེད། ང་རྒྱབ་རྩ་ཡོད་ཁྱིམ་བདག་ཡོད་རེད་བ། དེ་འདྲས་རེད་བ། དེ་བྱེད་དུས་ད་མིག་བཙུམ་ནས་ཅིག་སྡིག་པ་ཅིག་བྱས་ཤོག་དེ་གང་ལས་སྡུག་གི་འདུག་བ། ཤི་རྒྱུ་དངོས་གནས་མི་བདེན་མེད་འགྲོ། བྱེད་ལུགས་འདོགས་སྟངས་དེ་ཚོ་ད་དངོས་གནས་ཤེས་མི་བདེན་གི་དེ་རེད་འགྲོ། དེ་ནི་དཀའ་ངལ་དེ་ཚོ་དེ་དཔེ་དེ་ཨབ་སུ་མ་འདི་དེ་བྱེད་ཀྱི་རེད་འགྲོ། དེ་ཚོ་དེ་ཚོ་ལ་སྙིང་རྗེ་ལྷག་པར་སྐྱེ་དགོས་རེད་ཞེས་ཁོང་གིས་གསུངས་འདུག་དེ་རེད། དེ་ལྟར་ཐོབ་མིན་རྒྱ་མཚོའི་མང་པོ་སུ་ལས་མ་ཐོབ་པའི་ཆ་ལུགས་རྣམ་འགྱུར་ཕ་རོལ་ཆེ་ཆུང་ཚང་མ་སྡུག་གི་མི་སྲིད་སྐྱེ་བ་མཉམ་མཉམ་དུ་འདུག་ང་དེ་ཨེམ་ཆི་དབང་རྒྱལ་ལ་མཉམ་དུ་སྐེན་ཌི་ནེ་ཝི་ཡན་ལུང་པ་དེ་ཚོ་ལ་དེ་གསལ་པོ་ཞེ་པོ་ཆགས་སོང་། ཨེ་ནི་ཨེམ་ཆི་ལགས་ཀྱིས་དེ་ས་དེ་ཚོ་གཟིགས་ད་ངས་སྨན་སྤྲད་ག་བྱེད་དགོས་རེད། སྨན་དེ་ཚོ་དེ་ནི་སྐད་སྒྱུར་བྱེད་དགོས། ཨ་ནི་ཕྱི་རྒྱལ་དེ་ཚོ་ཡར་ད་ཨེམ་ཆི་དང་རྒྱུས་ཡོད་ད་ནང་པ་ཚོ་མང་ཆེ་རྒྱུས་ཡོད་ཆགས་འདུག་དེ་འདུག་བ། ད་ག་རང་དང་པོ་ཡར་དེ་ནི་ཕྱི་རྒྱལ་དེ་ཚོ་ཡིན་དུས་ད་ཁོ་ཚོ་ཅིག་ད་གྲོགས་པོ་ཟེར་ན་ག་ཟེར་ན་ཅིག་པར་ཆ་དང་པོ་རེ་ཅིག་ཡོང་གི་འདུག་བ། ཡ་ཡོང་གི་རེད། དེ་ཚོ་དེ་བྱུག་བྱུག་ཏག་ཏག་དེ་ཚོ་བྱས་དུས་ལོ་ཚང་མ་རེ་ཅིག་ད་དེ་ལ་ཁྲག་ཁྲག་ཁྲག་ཟེར་གི་ཞིག་རེད་ཡ། ད་ཅི་ནད་པ་ཨ་ཡི་བསམ་པ་རེད་ཅིག་དངོས་གནས། ད་མ་དེ་ཅི་རྩ་ཅིག་དེ་ཡིན་དུས་མི་རེ་ལ་ན་ཚ་གསུམ་བཞི་མེད་མཁན་ཧ་ལམ་མི་འདུག་དེ་ལྟ་དངོས་གནས་སུ་དེ་མི་སུ་ལ་བརྟེན་ནས་དེ་རེད་འདུག་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པས་ཟེར། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ད་གཅིག་པ་གཅིག་རྐྱང་རེད་ཤག་ད་ང་ཚོ་མཆེད་གྲོགས་ཚང་མ་གི་གནས་སྟངས་དེ་གཅིག་པ་རེད་ཤག་རེད་བ། ཨ་ནི་དེ་ལས་བསམ་བློ་རྒྱ་ཆེ་ས་བཏང་ན་ཤི་བར་ངེས་པ་ནམ་འཆི་ངེས་མེད་ཡིན། རེད་བ། ད་ཤི་ཟེར། ཤི་དེ་ཁ་ཟེར། འཆི་བདག་ཟེར་ཡང་ཁ་ཟེར། གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་ལ་ཆས་འདུག་ཟེར་ལབ་པ་ནང་བཞིན་དགོས། དེ་འདྲའི་འགྲོ་དུས་དེ་འདྲའི་གི་ད་མི་རྟག་པའི་ངང་ཚུལ་དང་ང་ཚོ་ནང་ཆོས་ནང་ལ་ཡིན་ན་མི་རྟག་པ་ཤེས་དགོས་དེ་ཚོ་གནད་འགག་ཚང་མ་དེ་ཚོ་སྒང་ལ་ཐུག་གི་ཡོད་རེད། མི་རྟག་པ་ཡིན་གྱི་ཁོ་ཤི་འགྲོ་གི་ཡིན་པ་དེ་འདྲའི་ཚར་དེ་ཚོ་ཞི་བ་ལྷས་སྤྱོད་འཇུག་ནང་གསུངས་འདུག་བ། མི་བསད་དགོས་མ་རེད། ཁོ་ཤི་འགྲོ་གི་རེད་གསུངས་འདུག་རེད་བ། མི་བསད་དགོས་མ་རེད། ད་དེ་ཚོ་མ་ཤེས་མཁན་ཚོ་ཞེ་པོ་བསད་ག་བྱེད་འདུག་བ། འཛམ་བུ་གླིང་ལ་འདུག་བ། ད་ཤི་མཁན་ཅིག་ནི་ག་རེ་བྱས་ནས་བསད། ཁོ་ཤི་འགྲོ་གི་རེད། ཁོ་རང་སྙིང་རྗེ། མའོ་ཙེ་ཏུང་ཤི་སོང་བ། རྒྱ་མི་དཔོན་པོ་དེ་གྱད་མང་དུ་ནི་ཤི་འགྲོ་གི་རེད། ཁོ་རང་ཚོ་ཤི་བ་ཅི་བྱས་བསྡད་རེད་མ་གཏོགས་ཀྱི། ཁོ་རང་ཚོ་མི་ལ་ཕན་བྱས་མི་འདུག་ང་ཚོ་མི་བོད་པ་ལ་ད་ག་བའི་གནོད་པ་སྐྱེལ་ཡི་མ་གཏོགས་དེ་འདྲ་དེ་འདྲ་དེ་འདྲ་ཡག་ས་གི་ཡོང་ཡས་མི་འདུག་བ། དེ་འདྲ་དེ་མ་ཤེས་དུས། དེ་འདྲ་བྱས་བྱས་པ་རོགས་ང་ཚོ་གནོད་པ་སྐྱེལ་ཡས་དང་བཤད་ཡས་ལ་སོགས་པ་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་དུས་འདུག་ཅེས་ཅིག་ཅིག་ཤེས་ཡོང་ན་ཨེ་ནས་རང་གཞན་ལྷན་སྐྱེས་ཀྱི་ཡ་རབས་སྤྱོད་བཟང་ཟེར་ཕན་ཚུན་མཉམ་འབྲེལ་ཟེར་ཡོད་ན་དཔེ་ཆ་གཅིག་ཀློག་དེ་ང་ཕན་པོ་ཞེ་པོ་ཅིག་བྱུང་། བློ་སྦྱོང་གི་དཔེ་ཆ་ཅིག་གནང་བ་རེད། དེ་གཅིག་བྱས་ན་ཁྱེད་རང་ཚོ་དེ་གོ་ཡིན་པ་ངས་དེ་ས་ཆ་མང་པོ་ཤེས་ཡིན་པ། དེ་ན་དཔེ་ཆ་གཅིག་དེ་ན་འདི་འདྲས་སོ། མི་ནག་ཅན་གསུམ། མི་ནག་ཅན་གསུམ། འཇུས་བྱས་ད་ཁོ་ཚོ་ཁྲིམས་བཅད། ཨ་ནི་དེ་རིང་ད་ལྟ་འདྲ་ཅིག་འཇུས་པ་ཡིན་ན་ཨ་ནི་དེ་རིང་དགོང་དག་ཆུ་ཚོད་6་པ་ཟེར་ལ་ཁོ་ཚོ་སྲོག་ཐོག་བཏང་ཡིན། ཐག་ཆོད་དེ་ཡོད་ན། སྲོག་ཐོག་བཏང་ཡིན་ཐག་ཆོད་དེ་ངེས་དེ་ཡོད་ན། ད་དགོང་དག་ཆུ་ཚོད་6་པ་བར་དུ་ད་ཆུ་ཚོད་ཁ་ཤས་ཤིག་ལས་ཡོད་མ་རེད་ད། ད་དེའི་རིང་ལ་ཁོ་ཚོ་གསུམ་དེ་ག་འདྲས་སེ་བསྡད་དགོས་རེད། འཆམ་མཐུན་ཅིག་བསྡད་དགོས་རེད། རྒྱག་རེས་རྒྱག་དགོས་རེད། རྒྱ་གར་ནང་ལ་ཀོ་རབ་ཤན་དང་ཨེགས་པི་ལོ་ཊེ་ཤན་ཡོད་རེད་བ། གཅིག་གཅིག་ལ་ད་ད་དུང་དེ་བ་རྐུ་མ་རྐུ་ཡས་རེད་འདུག་མེད་ད་ཡས་རེད་བ། ད་ནི་གཅིག་གཅིག་ལ་ཐུབ་ཚོད་བཏང་ཡས་རེད་བ། ད་དེ་འདྲས་དེ་འདྲས་བྱས་ན་ཡག་གི་རེད། ཡང་མེད་ན། ཡང་མེད་ན་ད་ཁོ་ཚོ་ཤེས་ལྡན་ངན་ཟེར་ད་ཁོ་རང་ཚོ་ཆོས་ལུགས་ག་རེ་བྱེད་དགོས་ན་ཆོས་རེ་བྱེད་ག་ཅིག་ཨ་ནི་ད་གཅིག་གཅིག་ལ་སེམས་གསོ་རེ་བཏང་ག་ཅིག་འཆམ་མཐུན་རེ་བྱེད་ག་ཅིག་ག་རེ་བྱས་ན་ཡག་གི་རེད། དྲི་བ་དེ་འདུག་བ། བོད་པའི་དཔེ་ཆ་ནང་ལ་རེད་ད། ག་རེ་བྱས་ན་ཡག་ས་རེད་ཡ། ད་ཁོ་ཚོས་ཀྱི་དོན་དག་ཁོ་ཚོས་ཆུ་ཚོད་ཁ་ཤས་རྗེས་ལ་བཤད་ཡས་ཐག་ཆོད་རེད། ད་དུང་ཁོ་ཚོས་གཅིག་གཅིག་ལ་ལྐོག་ཟ་རུལ་སུངས་བྱས་ཡིན་ན་རེད། བསད་རེས་རྡུང་རེས་བྱས་ཡིན་ན་རེད། ངན་སེམས་གཅིག་གཅིག་ལ་བྱས་ན་ད་ང་ཚོས་ད་དེ་ངས་དེ་གྱིས་ད་ཧང་སང་གི་རེད་བ། དེ་ངས་འདི་ཚོ་ག་འདྲ་ཡིན་ན་འདི་ཚོ་སྙིང་འདི་རྡོ་གི་འདུག་ཅིག་ལྕགས་ཀྱིས་བཟོས་པ་མེད་འགྲོ་ཟེར། ད་ཤེས་ཐག་ཆོད་ད་དུང་དེ་ནས་སེམས་པ་ནག་པོ་ཞིག་འདུག་གཅིག་གཅིག་ལ་འདི་ལབ་གི་རེད་བ། ད་དེ་ང་ཚོ་འགོ་ཚུགས་འདུག་བ། ང་ཚོ་ཚང་མས་དེ་མོས་མཐུན་བྱེད་ཀྱི་རེད། 100%་མོས་མཐུན་བྱེད་ཀྱི་རེད། དེ་འཆམ་མཐུན་བྱས་ན་ཡག་གི་རེད། གཅིག་གཅིག་ལ་དེ་འདྲ་བྱས་ན་ཡག་པོ་མ་རེད། འདི་འདྲ་བྱས་ན་ཡག་པོ་མ་རེད་ཟེར། ང་ཚོ་འགོ་ཚུགས་འདུག་གང་ཟེར་ན་དུས་ཚོད་ཐུང་ཐུང་ཞིག་མ་གཏོགས་མེད་པ་ཡིན་དུས་ཧ་གོ་འདུག་བ། ད་དེ་དཔེ་དེ་བཞག་ཚར་བའི་རྗེས་ལ་ཕྱག་དཔེ་དེ་ནང་ག་རེ་གསུངས་ཡོད་ཟེར་ན། ཨོ། ང་ཚོ་དེ་དང་གཅིག་པ་རེད། ཁོ་ཚོ་ཆུ་ཚོད་ཁ་ཤས་རྗེས་ལ་ཤི་འགྲོ་གི་རེད། ང་ཚོ་ལོ་ཁ་ཤས་རྗེས་ལ་ཤི་འགྲོ་གི་རེད། ད་ལོ་ཁ་ཤས་རྗེས་ལ་འདུག་ལོ་ཁ་ཤས་དེ་རྗེས་ལ་ཤི་ཡས་དེ་ཐག་ཆོད་ས་རེད། དཔེར་ན་ངས་ནམ་རྒྱུན་མགྱོགས་ལངས་ནས་ལབ་ཀྱི་ཡོད། དཔེར་ན་ང་ཚོ་ད་འདི་སོགས་དེ་ནས་བྱས་ན་ད་ལོ་80་རྗེས་ལ་ཚང་མ་ཤི་ས་ཐག་ཆོད་ས་རེད། ད་དེ་འདི་ན་ཡོད་དེ་ངས་ལོ་80། ལོ་80་ཟེར་དུས་ངས་མགྱོགས་ལངས་ནས་ལབ་ཀྱི་ཡོད་བསམ་བསམ། After giving a big discount. མར་ཞེ་པོ་ཅིག་བཅག་ནས་རེད་བ། མར་ཞེ་པོ་ཅིག་བཅག་ནས་ལབ་པ་ཡིན་ན་ཡང་ལོ་80་ལབ་ན་ད་ངས་གུ་ཡངས་ཞེ་པོ་བཏང་རེད་ད། འདི་བྱས་པ་ནི་88་ལ་ཚང་མ་འགྲོ་ས་རེད། ཅི་འདུག་ད། ལོ་80་ལ་བསྡད་ཡོད་མ་རེད། ལོ་80་ཟེར་དེ་ཡང་ཕྱེད་ཀ་དེ་གཉིད་ཀྱིས་ཉལ་བསྡད་རེད་བ། ད་ཞིབ་ཞིབ་ནས་དུས་ཚོད་གང་ལ་གང་འཚམ་བྱས་ནས་བཟའ་བཏུང་དང་འདི་འདྲའི་སྒང་ལ་གཡེང་འགྲོ་གི་རེད་བ། དེ་ཅི་འདུག་ད་ག་རེ་བྱས་འདུག་ཞིབ་ཞིབ་སྐད་མི་འདུག་དུས་ཚོད་གཅིག་དེ་ལ་ནམ་སེམས་མ་རབས་དེ་འདྲ་བྱས་སྐད་མི་འདུག་བ། འོ་འདུག་བསམ་བློ་བཏང་དུས་ནི་རང་གཞན་ལྷན་སྐྱེས་ག་ཚད་ད་དེ་བྱས་ན་འགྲིག་གི་མི་འདུག་དཔེར་ན་ང་ཚོ་མཚམས་མཚམས་སྐྱབས་མགོན་རིན་པོ་ཆེ་ངས་ང་ཚོ་འཛམ་བུ་གླིང་གཞན་གླིང་གཞན་ནས་འདི་ལ་ཊུ་རི་སི་ཡོང་བ་འདྲ་བོ་རེད་གསུང་གི་འདུག་བ། ཊུ་རི་སི་ཡོང་དུས་ཁོ་དེ་ཡོང་རིང་ལ་ཕན་ཆད་འཆམ་མཐུན་བྱས་ཡར་འགྲོ་མར་འགྲོ་ལྟ་སྐོར་དེ་ཚོ་ཕྱིན། རེ་བ་ཁ་ལག་ཞིམ་པོ་དེ་ཚོ་ཟས་འཆམ་མཐུན་བྱེད་འགྲོ་གི་རེད་མ་གཏོགས་པའི་ཊུ་རི་སི་ཡོང་ནས་དེ་ལུང་པ་གཞན་དག་ལ་དཔེ་མེ་མདའ་འཁྱེར་ནས་ཡོང་། འཛིང་ག་རྒྱག་རེས་རྒྱག་དེ་འདྲ་བྱེད་ཀྱི་མ་རེད་བས་ཊུ་རི་སི་དེ། བྱས་ཙང་ང་ཚོ་འདི་བསྡད་པ་རེད་མ་གཏོགས་དུས་ཚོད་ཐུང་ཐུང་ག་རེད་དེ། ཆོས་སུ་མིང་ལབ་ཀྱི་ཡོད་ན་མེད་ན། ཡ་རབས་བཟང་སྤྱོད་ཅིག་འཆམ་མཐུན་ཅིག་བག་ཕེབས་ཅིག་ཞི་བདེ་ཅིག་ཕྱིན་པ་ཡིན་ན། ཨ་ནི་ཚེ་འདི་ལ་སྐྱེས་པ། དེ་འདྲས་ཅིག་བྱས་པ་ཡིན་ན་དེ་འདྲས་ཀྱི་གོམས་གཤིས་འདི་གི་སེམས་ཀྱི་གོམས་གཤིས་འདི་གི་དབང་གིས་སྐྱེ་བ་ཕྱི་མ་ལ་བདེ་སྐྱིད་ཡོད་པ་ད་འདི་ང་ཚོ་ཤེས་དགོས། ཤེས་ཡོང་དུས་ཅི་ལྟར་འདུག་ཟེར་དེ་བསམ་བློ་བཏང་ཡོང་དུས་ད་སེམས་ཀྱི་གནས་སྟངས་ཤེས་ཡོང་དུས་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་སེམས་ཀྱི་ད་ང་ཚོ་གི་བོ་སི་འདྲ་བོ་དེ་ཡིན་གྱི་ལབ་ན་ང་ཚོ་གི་དཔོན་པོ་འདྲ་བོ་དེ་ཡིན་ཙང་ད་དཔོན་པོ་ཡག་པོ་ཅིག་གདམ་དགོས་རེད་བ། ད་དཔོན་པོ་ཡག་པོ་ཅིག་གདམ་དགོས་རེད། ད་དཔོན་པོ་ཡག་པོ་ཟེར་དུས་ད། རེ་བ་བྱམས་པ་སྙིང་རྗེ་ཤེས་རབ་བཟོད་པ་ལ་སོགས་པ་ད་མང་པོ་ཡོད་པ་དེ་ཚོ་ད་ཡག་པ་རེད། ད་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ཟེར་གྱི་དེ་ཚོ་སྡུག་པ་རེད། ད་སྡེ་ཚན་གཉིས་ལ་ཡག་པོ་ཅིག་ཕར་ཕྱེ། རེ་བ་ཉོན་མོངས་རིགས་གཅིག་དང་དགེ་བའི་རིགས་ཀྱི་དབྱེ་བ་ཕར་ཕྱེ། ཕྱེ་ནས་ད་དགེ་བའི་རིགས་དེ་གཅིག་ལ་ད་ག་འདྲ་བྱེད་དགོས་ཟེར་ན་དགེ་བའི་རིགས་དེ་ལ་ད་ད་ལྟ་བར་དུ་ང་ཚོ་གོམས་འདྲིས་ཞེ་དྲག་ཡོད་མ་རེད་ད། གོམས་འདྲིས་ཞེ་དྲག་མེད་ཙང་ད་དེ་ལ་གོམས་འདྲིས་བསྟེན་ཟེར་ལབ་རེད། ད་དེ་གོམས་འདྲིས་བསྟེན་ཟེར་དེ་ལ་སྒོམ་ཟེར་བ་རེད་ད། སྒོམ་ཟེར་ཞིག་འདུག་བ། ང་ཚོ་སྒོམ་རྒྱག་པར་སྒོམ་རྒྱག་པར་ཟེར་དེ་དེ་རྙོག་དྲ་ཚ་བོ་མང་པོ་བཤད་ཡོད་རེད། མདོར་བསྡུས་ན་སྙིང་པོ་སྙིང་པོ་དེ་སྒོམ་སྒོམ་ཟེར་དེ་གོམས་ཟེར་དེ་ནི་བྱུང་འཇོག་རེད་ཟེར་དེ། ཡང་དང་ཡང་དུ་སེམས་པ་དང་བརྗེད་དང་ངན་རྟོག་སྒོམ་པའི་ལམ་ཟེར་ལབ་དུས་ཡང་ཡང་སེམས་ནས་གོམས་འདྲིས་བྱེད་པ། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་གི་ཕལ་ཆེར་དགའ་རོགས་དབུ་དེ་བ་རང་རེད། ད་ག་རང་གསུངས་ཡོད་རེད། རང་སེམས་ཀྱི་དབང་དུ་གྱུར་ཞིང་སེམས་ཉོན་མོངས་པའི་དབང་དུ་གྱུར་པ་གྱུར་ནས་ཨེ་ནི་སྡུག་བསྔལ་ཡོང་གི་ཡོད་རེད། རེད་བ། རང་སེམས་ཀྱི་དབང་དུ་གྱུར། སེམས་དེ་ཉོན་མོངས་དེ་ཞེ་དྲག་འདྲིས་ཆེ། དེ་འདྲ་ཡིན་ཙང་དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་ཙང་ད་ག་རེ་བྱེད་དགོས་ཟེར་ན་རང་གི་སེམས་དེ་དགེ་བའི་སེམས་དང་ཤུགས་ཆེན་པོ་འདྲིས་པ་ཅིག་བྱེད་དགོས་རེད། དེ་གསུངས་ཡོད། འོ་དེ་དགེ་བའི་སེམས་དང་ཡང་གོམས་འདྲིས་བྱས་ན་ད་སྒོམ་དེ་ལས་ལྷག་ཡོད་མ་རེད། དེ་ལས་ལྷག་མིག་བཙུམ་ནས་ཟུར་དུ་བསྡད་ནས་བྱས་ཞེ་དྲག་ཞེ་དྲག་བྱེད་ཀྱི་ཡོད་མ་རེད། དེ་རེད། རེད་བ། དེ་བྱེད་དུས་ད་སྒོམ་རྒྱབ་ཟེར་ན་ཡང་ད་སོ་སོ་རང་བརྟག་དཔྱད་བྱས་ནས་སྤྱིར་བཏང་མི་གཅིག་ལ་ཉོན་མོངས་མང་པོ་ཡོད་ཀྱི་རེད། དེ་ནང་ནས་སོ་སོ་སྡུག་ཤོས་ག་རེ་རེད་བྱས། དཔེར་ན་ཁོང་ཁྲོ་ཞིག་ཡང་ཡང་ལངས་མཁན་བྱས་ན་ཨ་ནི་ཁོང་ཁྲོ་སྐོར་གྱི་བསམ་བློ་དང་ཁོང་ཁྲོ་ཉེས་དམིགས་བསམ་བློ་དང་། བསམ་བློ་བཏང་ནས་ཨ་ནི་ག་ལེ་ག་ལེ་ག་ལེ་ཁོང་ཁྲོ་གི་སྐྱོན་དེ་ཧ་གོ་ཡོང་དུས་ཨ་ནི་ཁོང་ཁྲོ་ལངས་ཉིན་ལངས་ལ་ཆོ་མེད་པ་མཐོང་ཡོང་གི་རེད། དཔེར་ན་ངས་ནམ་རྒྱུན་བཤད་བསྡད་དགོས། དཔེར་ན་ཁོང་ཁྲོ་ཆ་བཞག་པ་ཡིན་ན། ཞོགས་ཀས་སྔ་པོ་ནས་ང་ཚོ་ད་དེ་རིང་ངས་ལྟད་མོ་བལྟས་ནས་ཁོང་ཁྲོ་ཅིག་ལངས་མཁན་ཡིན་ད་ཟེར་མཁན་སུ་ཡོད་རེད། ཡོད་མ་རེད། ཡོད་རེད་ཡོད་མ་རེད། ཞོགས་ཀས་ནས་འཆར་གཞི་བསྒྲིགས་ནས་དེ་རིང་ང་ཁོང་ཁྲོ་གྲངས་གཅིག་ཏུ་ལངས་མཁན་ཡིན་ད་ཟེར་མཁན་ཡོད་རེད། ཡོད་མ་རེད། དེ་མེད་དེ་ག་རེ་ཟེར་ན་ཁོང་ཁྲོ་སྡུག་ཅག་ཡིན་པ་རོབ་ཤེས་ཀྱི་ཡོད་རེད་ད། ད་ཡིན་ན་ཡང་ཉིན་མོ་ལས་ཀ་བྱེད་ས་འགྲོ་དུས་མི་ཁྱད་མཚར་པོ་དེ་འདྲས་ཐུག་མི་ཡ་མ་ལངས་མཁན་དེ་འདྲས་ཐུག་སོང་ན་ཨ་ནི་རྒྱག་རེས་ཤོར་རེས་འདྲ་བོ་ཁ་ཟས་ཤོར་རེས་འདྲ་བོ་ཡོང་གི་རེད་བ། རེད་བ། འཛིང་རེས་ཤོར་རེས་དེ་འདྲས་ཡོང་གི་རེད་བ། ད་དེ་བྱུང་ཚར་བའི་རྗེས་ལ། ད་དགོང་མོ་དགོང་དག་ཕྱི་པོ་སོ་སོ་ནང་ལ་སླེབས་ཚར་བའི་རྗེས་ལ་སོ་སོ་ནང་བསམ་བློ་བཏང་ནས། དེ་རིང་གི་རྒྱག་རེས། ད་རྒྱག་རེས་རྒྱག་པ་དེ་ཚོ་ཧ་གོ་གི་རེད་བ། དྲན་གྱི་རེད་བ། དྲན། དེ་རིང་ངས་རྒྱག་རེས་ཅིག་བརྒྱབ་ཡིན་མི་དེ་ལ་སྐྱིད་སེ་བྱུང་ཟེར་མཁན་ཡོད་རེད། ཡོད་མ་རེད་བ། དྲང་པོ་བཤད། རེད་བ། གཅིག་བྱས་ན་ཁོ་ནམ་རྒྱུན་ཐུབ་ཚོད་བཏང་དེ་ནས་བྱས་ན་ད་འདི་ལ་ཕར་རྒྱག་རེས་བརྒྱབ་ནས་དེ་ནས་ཚིམ་པོ་བྱུང་ཟེར་ཡོང་བ། སྐྱིད་པོ་བྱུང་ད་ཁག་པོ་ཞེ་དྲག་རེད། ད་ཡག་པོ་བྱུང་སོང་། མི་མང་པོ་མཐོང་སོང་། ངོ་ཚ་པོ་བྱུང་སོང་ཟེར་རོགས་ཀྱི་མི་ལ་རྡུང་བསྡད་མ་འདུག་ཆག་སོང་ཟེར་གྱི་ཆུང་མ་ཐག་ཏུ་ཡོང་གི་འདུག་བ། དེ་འདྲ་བསམ་བློ་བཏང་དགོས་ད། ཡང་ནང་བཞིན་གྱི་ཁོ་ཚོ་བུ་ཡིན་ན་རེད། བུ་མོ་ཡིན་ན་རེད། མདོག་བཟང་པོ་ཅིག་དང་ཡིད་དུ་འོང་ཅིག་དགོས་ཀྱི་འདུག་བ། ཨོ་ཡོད་ན་སྐྲ་ལ་རྒྱུག་ཤེས་ར་ཅིག་རྒྱབ་ཁ་ཅིག་དུག་ལོག་དེ་ཚོ་མེ་ཅིང་ཡིན་ན་ཅིག་ཟེར་འདུག་བ། མེ་ཅིང་ཡིན་ན་དཔེ་དེ་ཡང་སྔོན་པོ་ཡིན་ན་འོག་ལ་ལྗང་གུ་ཡིན་ན་ག་རེ་ཡིན་ན་ད་ག་རེ་ཡིན་ན་ཅིག་ང་དེ་སྐད་ཆ་བཤད་དུས་འདི་འདྲ་བཤད་ན་ང་ཡག་ག་མཐོང་འདུག་ག་དུག་ལོག་མེ་ཅིང་ཞེ་པོ་བསམ་བཏང་། བསམ་བློ་མེ་ཅིང་མེད་བ། ལུས་དང་སེམས་མེ་ཅིང་མེད་བ། ལུས་དང་སེམས་ཧར་མོ་ནི་མེད་བ། བྱེད་དུས་མེ་ཅིང་དངོས་གནས་དེ་ནང་ལོགས་ལ་བྱེད་དགོས་ད། རེད་བ། མེ་ཅིང་མཚུངས་པར་བསྒྲིགས་ནས་རེད་བ། འཆམ་མཐུན། བྱས་ཙང་ད་ལྟ་ང་ཚོ་འཇིག་རྟེན་འདིའི་ནང་ལ་མི་སྐྱིད་པ་མི་བདེ་བ་འཁྲུག་བསྡད་འདི་ཚོ་ཚང་མ། ཡང་ན་འབྱུང་བ་འཁྲུགས་ནས་སྐྱིད་པོ་མེད་པ། ཡང་ན་ནང་གི་སེམས་འཁྲུགས་ནས་སྐྱིད་པོ་མེད་པ། འཁྲུག་ཟེར་དུས། When things are in disharmony. རེད་བ། དཔེར་ན་ང་ཚོ་སྨན་གཞུང་ནང་ལ་བཤད་པ་ཡོད་བ། འབྱུང་བ་བཞི་འཆམ་མཐུན་བྱུང་ན་དེ་ལ་ལུས་བདེ་ཐང་། འབྱུང་བ་བཞི་འཆམ་མཐུན་ཡོད་ན་གནས་སྟངས་དེ་ལ་ལུས་བདེ་ཐང་། འབྱུང་བ་བཞི་དེ་ཁོ་ཤུགས་ཆེ་ཆུང་དེ། ཤུགས་ཆེ་ཆུང་ཤོར་དུས་ཨ་ནི་ཚ་བ་ན་ཡོད་ན་རེད་ལ་རེད་བ། ན་ཚ་རིགས་འདྲ་མི་འདྲ་ཡོང་གི་ཡོད་བ། རྒྱལ་མཆོག་སྐལ་བཟང་རྒྱ་མཚོས་གསུངས་གནང་འདུག་བ། ཚ་གྲང་འབྱུང་བ་མང་པོ་མི་རྒོད་དང་གཅན་གཟན། བདག་མེད་ཕུང་པོ་རྣམས་ཀྱིས་ལུང་སྟོང་དུ་ཚོགས་ནས་སྲོག་ལ་ཧབ་ཤ་བྱེད་པའི་གཅོང་ཅན་དུ་འདུག་པའི་ཚེ་སྲོག་ཆུ་བུར་ལྟ་བུའི་སྣང་ཚུལ་འདི་སྐྱོ་བ་ཟེར། རྒྱལ་མཆོག་སྐལ་བཟང་རྒྱ་མཚོས་གསུངས་གནང་། ཚ་གྲང་འབྱུང་བ་མང་པོ་མི་རྒོད་དང་གཅན་གཟན་ཟེར་ལ། ང་ཚོ་ལུས་ལ་ཡོད་དེ་ནས་ཚ་གྲང་དང་འབྱུང་བ་བཞི་ལྔ་ཅིག་ཡོད་རེད་བ། དེ་ཚོ་ཚང་མ་མི་རྒོད་དང་གཅན་གཟན་སེམས་ཅན་ཞེད་སྣང་ཚ་པོ་དེ་འདྲས་ཅིག་མང་པོ་ལུང་པ་སྟོང་པ་གཅིག་ནང་ལ་ཚོགས་བསྡད་པ་འདྲ་བོ་རེད་ཟེར་བ་རེད། བདག་མེད་ཕུང་པོ་སྣ་ལྔས་ལུང་སྟོང་དུ་ཚོགས་ནས་ཟེར། ད་ཕུང་པོ་སྣ་ལྔས་དེ་ལུང་པ་སྟོང་པ་ཅིག་ཆ་བཞག་ནས་དེའི་ནང་ལ་ད་མི་རྒོད་དང་གཅན་གཟན་སེམས་ཅན་འཇིགས་སུ་རུང་བ་ད་བཞི་ལྔ་ཅིག་ཚོགས་བསྡད་ནང་བཞིན་ཅིག་རེད་ཟེར། ཁོང་ཚོ་ཚོགས་ནས་ག་རེ་བྱེད་ཟེར་ན་དམིགས་ཡུལ་དེ་སྲོག་དེ་འཕྲོག་ཡས་ཡོད་ད་སྲོག་ལ་ཧབ་ཤ་བྱེད་པས་ཟེར། ཟ་དགོས་བསམ་དགོས་རེད། ཡིན་ན་ཟ་མི་དགོས་མ་རེད། གང་ཟེར་ན་ཁོང་ཚོ་འབྱུང་བ་བཞི་གི་མཚོན་དོན་སེམས་དེ་མི་རྒོད་དང་གཅན་གཟན་ཚོགས་པ་ཁོང་ཚོ་སྟོབས་ཆེ་ཆུང་གཅིག་པ་ཡིན་དུས་ཧར་ཧར་ཟེར་འདུག་ཟེར་ནས་སུ་གང་གིས་བྱེད་ནི་དགོས་མ་རེད། ང་འགྲོ་ན་ཁོས་གི་གཅིག་གཅིག་རེད་བསམ། བྱས་ཙང་དེ་བེ་ལེན་སི་འབྱུང་བ་བཞི་དེ་བེ་ལེན་སི་ཡོད་དུས་ད་ན་གི་ཡོད་མ་རེད། བདེ་ཐང་ཡིན་ཟེར་བ་རེད། ད་དེ་ནང་ལ་གཅིག་ཆེ་ཆུང་ཤོར་ན་ནི་གཞན་དག་འདི་ང་ཆུང་མི་ཟེར་འདུག་བ། སེམས་ཅན་དེ་ཚོ་ཡིན་ན་འོ་དེ་ནང་བཞིན་དཔེར་ན་ད་མེ་ཤུགས་ཆེ་བ་ཡིན་ན་ད་ཚ་བ་འབར་གི་ཡོད་ཀྱི་རེད། རླུང་ཤུགས་ཆེ་བ་ཡིན་ན་སྲོག་རླུང་ཤུགས་ཡོད་ཀྱི་རེད། ད་ག་རེ་ཡིན་མིན་ད་དེ་དང་དེ་ལ་སོགས་པ་ན་ཚ་དེ་ཡོང་འདུག་བ། ཚེ་སྲོག་ཆུ་བུར་དེ་དེ་འདྲའི་ཆ་ནས་ནི་ཁོ་ལུས་འདི་ཆུ་བུར་ནང་བཞིན་རེད། འཇིག་སླ་བ་ཤི་ཆོག་ཆོག་ཅིག་རེད་ཟེར་འདུག་ཟེར། ད་དེ་འདྲའི་ཐོག་ནས་ད་སྨན་གཞུང་གི་རྟག་པར་འབྲེལ་བ་འདུག་བ་འདུག་ཟེར། དེ་འདྲ་བྱེད་དུས་ད་ལྟ་ང་ཚོ་འདི་ན། མདོར་ན་ཆོས་ཀྱི་དོན་པོ་མཆོག་སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས་ཟེར་སྤྱོད་འཇུག་ནས་གསུངས་པ་ནང་བཞིན། མདོར་ན་ཁོ་རང་ཆོས་ཀྱི་ད་སྙིང་པོ་འདྲ་བོ་དེ་སེམས་ཀྱི་གནས་ལུགས་སེམས་ཀྱི་སི་ཀི་རེཊ་ནེ་ཅར་དེ་ཧ་གོ་དགོས་རེད། དེ་ལབ་ཡོད་པ་རེད། དེ་ལབ་དུས་ད་ང་ཚོ་དཔེར་ན་སྨན་གཞུང་ནང་ལ་ཡིན་ན། ཁོ་སྨན་པ་ལ་ད་ཨ་ནི་སེམས་པ་སེམས་བྱུང་ཟེར་ལབ་ཀྱི་ཡོད་ན་མེད་ན་ཁ་ཅིག་སྨན་པ་ལ་བརྩེ་བ་ཞེ་པོ་ཅིག་དགོས་རེད་ཤུགས་ཆེན་པོ་བཤད་ཡོད་པ། དེ་ནས་སྨན་གཞུང་མང་པོ་ནང་ལ་རེད་དེ་ནད་པ་ཨེམ་ཆིའི་རྩ་ལ་མ་སླེབས་གོང་ལ་ཨེམ་ཆི་སྨན་པའི་ནད་པའི་སྒང་ལ་སླེབས་འདུག་ཟེར། ད་འདི་དེ་དེང་སང་ཁག་པོ་རེད། འདི་དགོས་འདུག་དངོས་གནས་བྱས་ན་གལ་ཆེ་ཤོས་ཅིག་རེད། དེ་སྔ་ཚོར་བ་ཆེན་པོ་ཡོད་ཅེ་ན། ད་འདུག་སེ་འགྲོ་ཐུབ་ཡོད་ད་ཁག་པོ་རེད་བ། ཡིན་ན། ནད་པ་ཨེམ་ཆིའི་རྩ་ལ་མ་སླེབས་གོང་ལ་ཨེམ་ཆི་ནད་པའི་རྩ་ལ་སླེབས་པ་དགོས་རེད་ཟེར། དེ་སྨན་གཞུང་ནང་ལ་འདུག་བ། དེ་ཡོང་ཡས་ལ་བརྩེ་བ་དགོས་རེད། ཁོ་ཚུར་གྱི་ཀོན་སལ་མ་བྱས་ན་ཡང་ཕར་ཕྱོགས་ལ་འདི་འདྲའི་བརྗོད་ཀྱི་ཡོད་བསྡད་པ་ཅིག་མཐོང་ན། ཁྱེད་རང་ག་རེ་བྱས་སོང་། འདི་ག་འདྲ་ག་འདྲ་བྱུང་སོང་ཟེར་འདུག་སེ་བརྩེ་བའི་སྒོ་ས་ཁྲ་སྐྱེལ་གི་སོང་ན་བྱེད་ཐུབ་མཁན་འདི་འདྲ་བྱུང་ན་ད་ཁོ་དེ་འདྲ་ཡོང་གི་རེད་བ། ཡག་པོ་ཡོང་གི་རེད་བ། ངས་ནམ་རྒྱུན་དེ་རྡ་རམ་ས་ལ་མཐོང་ནས་ག་རེ་མཐོང་གི་ཡོད་ཟེར་ན། སྤྱིར་བཏང་དང་ལྷག་པར་དུ་ད་ལྟ་ཆར་དུས་སྐབས་ལ་རེ་ནི་སི་ཛོན་ཐོག་ལ་ནད་པ་ཞེ་པོ་ཅིག་སྨན་རྩིས་ཁང་ལ་ཡིན་ན་རེད། བདེ་ལེགས་སྨན་ཁང་ནས་ནད་པ་ཞེ་པོ་ཅིག་འཚང་ཁ་རྒྱབ་འདུག་མཐོང་གི་འདུག་དུས་དེ་ག་དེ་འདྲ་དྲན་ཡོང་། ད་ང་ཚོ་prevention is better than cure ཟེར་དེ་དངོས་གནས་རེད་འདུག་བསམ་པ་རེད་ཅིག་སྔོན་འགོག་བྱེད་དེ་སྨན་བཅོས་ཀྱི་དངོས་སུ་བྱས་པ་ལས་གལ་ཆེ་བ་རེད་ཤག་ཟེར་ཏེ། ད་དེ་ང་ཚོ་དཔེར་ན་ཐབས་ལམ་ངས་བྱེད་ཀྱི་མི་འདུག་ཟེར་གྱི་མེད། ཡང་སུ་གང་ལ་སྐྱོན་བརྗོད་བྱེད་ཀྱི་མེད་ལས། དཔེར་ན་འདི་ཚོ་ཤུགས་ཆེ་ཙམ་བྱེད་ཐུབ་ན། དཔེར་ན་ཆར་དུས་སྐབས་ལ་འདི་ན་ཚ་འདི་འདྲའི་ཤུགས་ཆེན་པོ་ཡོང་དགོས་ག་ནས་ཡོང་གི་འདུག་ཟ་ཁང་དེ་ཚོ་ནས་ཁ་ལག་ནང་ལ་ད་རློན་གཤེར་དང་འདི་འདྲའི་ཚ་བ་དང་ཚང་མ་ཡོད་དུས་འབུ་འདྲ་མི་འདྲ་འཁོར་ཡོང་གི་རེད། དེ་འདྲའི་རྙིང་པ་དེ་འདྲ་ཡོང་གི་རེད། ད་མང་ཆེ་དེ་འདྲ་ཡིན་ཙང་ཁོ་ཟས་ཀྱི་སྤྱོད་ལམ་འདི་སྐབས་ལ་དམིགས་བསལ་བསྟེན་དགོས་ཡས་ཀྱི་དེ་འདྲའི་ཁྱབ་བསྒྲགས་ཤུགས་ཆེ་ཙམ་བྱས་དེ་འདྲ་བྱུང་ན། རེད་བ། ན་ཚ་སྔོན་འགོག་བྱེད་ཀྱི་དུས་ཚོད་ནང་ལས་ཀ་ཤུགས་ཆེ་ཙམ་བྱས་བྱུང་ན་འདི་འདྲའི་མང་པོ་ཡོང་ས་རེད། རེད་བ། ད་དུས་ཚོད་ཚང་མ་ཐུབ་དང་མ་ཐུབ་འདི་ཁོ་འགན་འཛིན་ཡིན་ནའི་རེད། ཨེམ་ཆི་ཡིན་ནའི་རེད། ད་དེ་སུ་དང་སུ་ཡིན་ན་ཁོ་བརྩེ་སེམས་འདི་ཚོ་རག་ལས་འདུག་དེ་ནས་དུ་ཡང་སྐྱོ་ཁོ་སེམས་ལ་འདྲེས་འདུག་རེད་བ། དེ་འདྲ་བྱེད་དུས་ད། མདོར་བསྡུས་ནས་ཞུས་པ་ཡིན་ན། ཆུ་ཚོད་1་རྫོགས་པ་རེད། མདོར་བསྡུས་ནས་ཞུས་པ་ཡིན་ན། སེམས་ཟེར་མཁན་དེ་དངོས་སུ་ཅིག་ཁ་དོག་དང་དབྱིབས་ཡོད་འདུག་མཁན་ཅིག་བསྟན་ཡོད་མཁན་དེ་འདྲ་ཞིག་གང་ཡང་མ་རེད། དེ་ཡིན་ན་ང་ཚོ་དབང་ཡོད་བྱེད་མཁན་ཞིག་ཅིག་ཆགས་ཡོད་རེད། དེ་འདྲ་ཡིན་ཙང་དེ་གི་གནད་འགག་དེ་ཤེས་ནས་དེ་ང་ཚོ་ལག་པ་ཅིག་རྒྱག་མ་ཐུབ་ན། ཨ་ནི་བདེ་སྐྱིད་ཐོབ་ཡས་ཟེར་མཁན་དེ་ཞེ་དྲག་ཁག་པོ་རེད། རེད་བ། ང་ཚོ་དཔེར་ན་ལུས་ཀྱི་ན་ཚ་མང་ཆེ་ཅིག་མི་ཁོ་རང་གི་སྤྱོད་ལམ་ཡག་པོ་མེད། རེད་བ། ང་ཚོ་དཔེར་ན་ཟས་དང་སྤྱོད་ལམ་དང་སྨན་དེ་ཚོ་ཅིག་གལ་ཆེ་ཆུང་གཅིག་པ་གཅིག་པ་འདྲ་བོ་གསུང་གི་ཡོད་མ་རེད། ཡིན་པས་ངས་ཤེས་ཚོད་བྱས་ན། དེ་རེད་ཡོད་རེད་དེ། ཟས་དང་སྤྱོད་ལམ་ལ་དོ་སྣང་བྱེད་མཁན་སུ་འདུག་ན་ན་བར་དུ་གང་བྱུང་མི་བྱུང་ཞིག་རེད། ན་ནས་ཨེམ་ཆི་ལ་ཟས་ཡིན་པ་རེད་བ། ཡིན་པ་དང་ཟས་ནམ་རྒྱུན་ཟས་སོ་སོ་རྟག་པར་ཟས་ཡོད་རེད་བ། སྤྱོད་ལམ་ཉལ་བའི་དུས་ཚོད་ལངས་པའི་དུས་ཚོད་ག་དུས་ན་རྟག་པར་ཏག་ཏག་བྱས་ན་ཧ་ལམ་ན་ཡི་དགོས་མ་རེད། དུས་ཚོད་མ་ཤེས་པའི་ཙམ་ཡིན། བྱེད་དུས་ད་ཁོ་དེ་འདྲའི་ཟས་དང་སྤྱོད་ལམ་དེ་ཚོ་ཏག་ཏག་མ་ཡོང་ཡས་དེ་ཁོ་སེམས་དེ་གང་བྱུང་མི་བྱུང་ཡིན་ཙང་ཨ་ནི་ཡོང་གི་ཡོད་རེད། དེ་འདྲ་བྱེད་དུས་ཁོ་སྨན་གཞུང་ནང་ལ་ཡིན་ན་ཁོ་དེ་ཁོ་སེམས་ཀྱི་ཐོག་ནས་ད་སློབ་གསོ་རྒྱག་ཡས་དེ་ཚོ་བོད་ཀྱི་ནང་དེ་བ་ཡིན་ན་དེ་འདྲའི་སྐོར་ལ་ད་དེབ་དེ་འདྲའི་བྲིས་འདུག་བ། དེ་བྱེད་དུས་དེ་འདྲའི་ཐུགས་སྣང་གནང་ཡས་གལ་ཆེན་པོ་ཡིན་ས་རེད། འོ་འདུག་སེ་རེད། གང་བྱུང་བྱུང་འདི་བཤད་ཚར། མ་གཉིས་ཀྱི་ཁུ་བ་གཉིས་ཁུ་སིན་ཡང་ཁུ་བ་དང་ཁམས་གཉིས་ད་ཕར་ཚུར་འབྲེལ་དུས་ང་ལ་རྣམ་ཤེས་འཛུལ་གྱི་འདུག་བ་ལ། ང་ཚོ་ངོས་ལ་ཁ་ཤས་ཀྱིས་སྔོན་མ་ང་ཚོ་དེ་སི་པམ་མ་ད་ཆེ་ཤེལ་ལ་ལྟ་དུས་མ་ན་སི་པམ་དེ་འགུལ་སྐྱོད་མང་པོ་ཞིག་ཡོད་རེད། གྲངས་ལས་འདས་པ། དེ་འགུལ་སྐྱོད་རྒྱབ་དེ་དེ་ནང་ལ་སྲོག་ཡོད་རེད་ཡོད་མ་རེད། གནས་ཀྱི་མ་འཇུག་གོང་ལ། མ་འདི་ཕ་ཡི་ནང་ཕ་ཡི་ཁུ་བ་དེ་ད་ཆེ་ཤེལ་ལ་ལྟ་དུས་མ་ལ་འགུལ་སྐྱོད་རྒྱག་རེད་བ་ལ། ད་དེ་ནང་ལ་སི་པམ་མི་ལི་ཡོན་མི་ལི་ཡོན་ཡོད་རེད་བ་ལ། དེ་ཚང་མ་འགུལ་སྐྱོད་རྒྱག་རེད་བ་ལ། སྲོག་ཡོད་ཟེར་ན་འགྲིག་མེད་འགྲོ། ད་དེ་ནི་སྲོག་ཡོད་པས་ན་ཨ་ནི་ཉིང་མཚམས་སྦྱར་དུས་ང་ལ་དེ་ནི་ཡང་བར་དོའི་རྣམ་ཤེས་ཀྱི་ཡང་འཛུལ་ཡོང་གི་རེད་ལ། ད་དེ་དུས་སྲོག་ཡོད་རེད་དེ་རྣམ་ཤེས་ཡོད་མ་རེད། ཨ་ནི། སྲོག་ནི་ཚེ་ཡི་དྲོད་དང་རྣམ་ཤེས་རྟེན་ཁམས་ཡིན་པས། རྣམ་ཤེས་ཀྱི་རྟེན་བྱེད། ཨ་ནི་དེའི་རྣམ་ཤེས་དེ་འཛུལ་དུས་ང་ལ་ག་དུས་འཛུལ་ལབ་ཉི་མ་དེ་དེ་ཉི་མ། ད་རྣམ་ཤེས་འཛུལ་ཟེར་དུས་ཚོད་ཚང་མ་དུས་ཚོད་མང་པོ་ཅིག་ལས་དང་འབྲེལ་བ་ཡོད་རེད། ལས་དང་འབྲེལ་བ། དཔེར་ན་རྣམ་ཤེས་དཔེར་ན་དེ་ནང་ཆོས་ནང་ལ་ཡིན་ན། ཕ་མ་ཆགས་ཤིང་འདུས་པ་དྲི་ཟ་ཉེ་བར་གནས་པ་ཟེར་བ། ཕ་མ་གཉིས་དེ་ཕན་ཚུན་ཆགས་པ་ཏག་ཏག་ཡོད་དེ་ཅིག་ད་འཁོར་བ་གི་ད་དུས་ཚོད་ཏག་ཏག་ཡོད་དེ་ཅིག་ཡོང་གི་དོན་དག་ལ་ཆགས་པ་དགོས་ཀྱི་ཡོད་ཟེར་ལ་ཕ་མ་ཆགས་ཤིང་འདུས་པ། དྲི་ཟ་ཉེ་བར་གནས་པ་ཟེར་དུས་དེ་འཛུལ་མཁན་གྱི་རྣམ་ཤེས་ཅིག་འདི་འཁྲིས་ལ་ཡོད་དེ་བ། ཡོད་པ་ཙམ་མ་ཡིན་པར་ཕ་མ་དེ་མ་འོངས་པའི་ཆགས་ཡས་ཀྱི་ཕ་མ་དེ་དང་དྲི་ཟ་ད་བར་དོ་བ་ཡིན་ན་སུ་དེ་དྲི་ཟ་མིང་བཏགས་ཟེར་བ། དུས་ཚོད་དེ་ཡོང་མཁན་དེ་ཚོ་ལ་ཡང་སྔོན་མ་ལས་ཀྱི་འབྲེལ་བ་ཡོད་དེ་འདྲའི་མང་པོ་ཅིག་ཚང་དགོས་འདུག་བ། དེ་འདྲ་མེད་ན་ཡོང་གི་མི་འདུག་བ། གཞན་དག་ཕར་བཞག་ནས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཡིན་ན་སི་པམ་དང་དུས་ཚོད་དང་འགྲོ་སྟངས་ཁོ་རང་འདི་ཚན་རིག་གིས་བལྟ་ཡོང་དུས་སི་པམ་དཔེ་དེ་ཁྲི་ཕྲག་མང་པོ་ཡོང་གི་ཡོད་རེད་དེ། ཨེག་ནང་ལ་འཛུལ་ཐུབ་ཀྱི་མེད་པ། རེད་བ། ཁོ་ཚོས་དེ་ཁྱེད་རང་ལབ་པ་ནང་བཞིན་དེ་དེ་ཀྱག་ཀྱོག་པོ་དེ་ཞེ་པོ་ཅིག་མགྱོགས་འགྲོ་དུས་ཚང་མ་ཤི་འགྲོ་འདུག་བ། ཐ་མ་པ་དེ་བཅུ་གྲངས་མ་གཏོགས་ལྷག་མི་འདུག་དེའི་ནང་ནས་ནི་འགའ་ཤས་དེ་ཐ་མ་གཅིག་མ་གཏོགས་ཐར་གྱི་མི་འདུག་ད་དེ་ཚོ་ཁག་ཆེ་ནི་རེད་ལབ་ན། ཁོ་ལས་འབྲེལ་བ་ཡོད་ཀྱི་རེད་བ། དེ་འདྲ་འདྲ་ཅིག་ལས་འབྲེལ་བ་འདྲ་ཅིག་མ་ཤེས་ན། རེད་བ། ད་རྒྱུ་དང་རྐྱེན་གཅིག་དགོས་རེད་བ། ད་ལས་ཟེར་ན་དེ་དཀའ་ལས་ཁག་པོ་ཁག་པོ་མཐོང་ན་ཡང་ལས་ཟེར་དུས་འགའ་ཤས་ཀྱིས་ཡང་ཧ་མ་གོ་བྱས་ཏེ། ལས་ཟེར་དུས་ཅིག་དང་པོ་ནས་བཞག་སྲོལ་བཞག་པ་འགྱུར་བ་བཏང་ཡ་མེད་པ་དེ་འདྲ་ཤེས་དགོས་མ་རེད། ད་ལས་ཟེར་དུས་ད་རྒྱུ་རྐྱེན་གཅིག་པ་རང་ལས་ཀྱི་ཡོད་རེད་བ། རྒྱུ་རྐྱེན་ཤེས་དགོས་རེད་བ། ཟེར་དུས་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་དེ་མ་གཏོགས་ད་ག་འདྲ་ཟེར་དུས་ཤེས་ཡག་པོ་རེད་བ། ད་ལྟ་ནི་ལས་ཅིག་ཡིན་པ་ཡིན། ད་ལྟ་ནི་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལས་ཞེས་པ་ཡོད་རོགས། ཡང་མཚམས་མཚམས་ང་ཚོ་འདི་འདྲས་སུ་རྒྱ་རེ་ཡོད་ད། དཔེར་ན་ཆ་བཞག་ན་ང་འདྲ་ཅིག་དཔེར་ན་ད་ང་དཔེར་ན་སྦེལ་ཀོབ་པའི་སྡེ་བ་ཅིག་བསྡད་ཀྱི་ཡོད། རྡ་རམ་ས་ཐེངས་དང་པོ་ཡོང་བ་ཡིན་ན། ང་དེ་གནས་ཁང་གནས་ཚང་བཙལ་དགོས་རེད་བ། ང་རེད་བ། གེ་སི་ཊི་ཧའུ་སི་བཙལ་དགོས་རེད་བ། བཙལ་ན་མ་གཏོགས་རག་མ་རེད། བཙལ་ནས་ནི་གེ་སི་ཧའུ་སི་དེ་ངས་གང་བྱུང་མང་བྱུང་ལ་ངས་བསྡད་ཐུབ་ཀྱི་མ་རེད་བ། དེ་གཙང་མ་ཡོད་དེ་ངས་ཅིག་ང་རང་དངུལ་སྤྲད་ཐུབ་ས་ཅིག་མང་པོ་འཛོམས་ན་དེ་ན་བསྡད་ཀྱི་རེད་བ། དེ་ནང་བཞིན་རྣམ་ཤེས་ཁོ་འདུག་སེ་ཡོང་ནས་ཁོ་ལྟ་གི་ཡོད་རེད་ད། མཐུན་རྐྱེན་ཚང་གི་འདུག་མི་འདུག་དེ་འདྲའི་བཟོ་འདྲ་ཞིག་རེད་འདུག་ཨ་ནི། དུག་གསུམ་འདི་ལྟ་སྟངས་དེ་འདོད་ཆགས་དང་ཞེ་སྡང་གཏི་མུག་ལབ་དེ་དེ་དཔེར་ན་འདོད་ཆགས་ཤུགས་ཆེན་པོ་སླེབས་ཡིན་ན་གནོད་ཡོད་པ། ཡིན་ན་ད་སོ་སོ་སོ་ཡང་དཔེར་ན་ད་ང་ཚོ།